བཅུ་པ་གོང་མ་དང་བཅས་པ་ལ་དྲི་བ་དང་ལན་གཉིས། ད་གོང་མ་དང་བཅས་པ་ཟེར་དུས་སྟེང་ཡོད་མཁན་ད་འོག་མ་དེ་ཟེར་གི་རེད། འོག་མ་ཡིན་ན་གོང་མ་ཡོད་པ་རེད། གོང་མ་དང་བཅས་པ་ཟེར་འོག་མ་རེད། དེ་གོང་ན་མེད་པ་ཟེར་དུས་སྟེང་མ་དེ་ཟེར་གི་རེད་བ། དམིགས་ཡུལ་གཙོ་བོ་དེ་དེ་རེད། བདག་ཟེར་མཁན་ཅིག་བསམ་བློའི་ནང་ལ་བདག་ཟེར་མཁན་དེ་ཐམས་ཅད་ཀྱི་དམའ་ཤོས་ཡིན་བསམ་པ་ལྟ་བུ། བདག་ཟེར་མཁན་དེ་ཐམས་ཅད་ཀྱི་མཐོ་ཤོས་ཡིན་བསམ་པ་ལྟ་བུའི་དེ་ནི་བསམ་བློ་དེ་བཀག་ཡའི་ཆེད་དུ་ཨ་ནི་འདི་གསུངས་བྱས་པ་རེད། མདོར་ན་གོང་མ་དང་བཅས་པ་ཟེར་ན་འོག་མ་རེད། ད་འོག་མ་ཡིན་ན་དེའི་སྟེང་ལ་ཡོད་པ་རེད་བ། དེ་རེད། གོང་མ་དང་བཅས་པ་ཟེར་འོག་མ། གོང་ན་མེད་པ་ཟེར་ན་མཐོ་ཤོས་དེ་ཟེར་གི་རེད་བ། དེ་རེད། ད་ད་ལྟ་དེ་བཅུ་པ་རེད། བཅུ་པ་གོང་མ་དང་བཅས་པ་ལ་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ་ནི་ཟེར་བ། ཇི་ལྟར་ན་གོང་མ་དང་བཅས་པ་ཡིན་ཟེར་ན། དེ་ནས་ད་འོག་མའི་མཚན་ཉིད། འོག་མའི་མཚན་ཉིད་ག་ད་གོང་མ་དང་བཅས་པ་ཟེར་ན་འོག་མ་རེད། ཨ་ནི་འོག་མའི་མཚན་ཉིད་ག་རེ་རེད་ཟེར། འོག་མ། སྟེང་མ་དང་འོག་མ་ཟེར་གྱི་ཡོད་རེད་བ། དེ་ཁ་ཤས་བསམ་བློ་ན་བདག་ཟེར་མཁན་དེ་རྫས་སྡུག་ཅག་འོག་མ་དམའ་ཤོས་ཡིན་སྙམ་པའི་བསམ་བློ་ཅིག་ཡོད་རེད་བ། དེ་བཀག་ཡའི་ཆེད་དུ་རེད། བྱས་ཙང་ད་ཇི་ལྟར་ན་གོང་མ་དང་བཅས་པ་ཡིན་ཟེར་ན། འོག་མའི་མཚན་ཉིད་ག་རེ་རེད་ཟེར་བ་རེད། གོང་མ་དང་བཅས་པ་ན་དུ་ཞིག་ཟེར་ན་འོག་མ་ལ་མཚན་གཞི་ག་ཚོད་ཡོད་རེད་ཟེར་བ། ཅིའི་ཕྱིར་གོང་མ་དང་བཅས་པར་བཏགས་ཟེར་ན་ག་རེ་བྱས་ནས་འོག་མ་ཟེར་མཁན་དེ་གསུངས་པ་རེད་ཅེས་དྲི་བ་བཏང་བ། བྱས་ཙང་ཇི་ལྟར་ན་གོང་མ་དང་བཅས་པ་ཡིན་ཟེར་ན་ད་དྲི་བ་གཅིག་རེད། གོང་མ་དང་བཅས་པ་རྣམས་ནི་དུ་ཞིག་ཟེར་དྲི་བ་གཅིག་ཅིའི་ཕྱིར་གོང་མར་བཏགས་ཟེར་ན་དྲི་བ་གཅིག་རེད། དྲི་བ་གསུམ་ཡོད་རེད། ཇི་ལྟར་ན་གོང་མ་དང་བཅས་པ་ཡིན་ཟེར་དུས། གོང་མ་དང་བཅས་པའི་མཚན་ཉིད་གང་ཡིན་ཟེར་བ་རེད། ཡང་ན་འོག་མའི་མཚན་ཉིད་དེ་ག་རེ་རེད་ཟེར་བ་རེད། གོང་མ་དང་བཅས་པ་ན་དུ་ཞིག་ཟེར་དུས། གོང་མ་དང་བཅས་པ་ལ་མཚན་གཞི་ག་ཚོད་ཡོད་རེད་ཟེར་བ་རེད། ཡང་ན་འོག་མ་ལ་མཚན་གཞི་ག་ཚོད་ཡོད་རེད་ཟེར་དྲིས་པ་རེད། ཅིའི་ཕྱིར་གོང་མ་དང་བཅས་པར་བཏགས་ཟེར། ག་རེ་བྱས་ནས་གོང་མ་དང་བཅས་པ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་དྲིས་པ་རེད། ཡང་ན་ག་རེ་བྱས་ནས་འོག་མ་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་དྲིས་པ་རེད། ཨ་ནི་ལན་ཞེས་པ་ལན་ལ་དེ་ནས་མཚན་ཉིད། མཚན་གཞི། དགོས་པ་གསུམ་ཡོད་རེད། ད་དང་པོ་མཚན་ཉིད་རེད། འདུས་བྱས་དང་འདུས་མ་བྱས་ཀྱི་ཕྱོགས་གཅིག་ཕྱོགས་གཅིག་གིས་ཀྱང་གོང་མ་དང་བཅས་པར་བལྟའོ་ཟེར་ན། འདི་མཚན་ཉིད་བཤད་པ་རེད། འདི་སྡོམ་བྱ་འགྲིག་རེད། འདུས་བྱས་དང་འདུས་མ་བྱས་ཀྱི་ཕྱོགས་གཅིག་གིས་ཀྱང་གོང་མ་དང་བཅས་པར་བལྟའོ་སྟེ། དེ་ནས་ཁོ་རང་གི་སྟེང་ན་གཞན་ཡོད་མཁན་གྱི་ཆོས་དེ་ཨ་ནི་གོང་མ་དང་བཅས་པའི་མཚན་ཉིད་རེད་ཟེར་བ་རེད། ཁོ་རང་གི་སྟེང་ན་ཆོས་གཞན། ཁོ་རང་གི་སྟེང་ན་གཞན་ཡོད་མཁན་གྱི་ཆོས་དེ། ཁོ་རང་གི་སྟེང་ན་གཞན་ཡོད་མཁན་གྱི་ཆོས་དེ་ཨ་ནི་གོང་མ་དང་བཅས་པའི་མཚན་ཉིད་ཡིན་ཟེར་བ་རེད། ད་ཁོ་རང་གི་སྟེང་ན་གཞན་ཡོད་ན་ཁོ་འོག་མ་ཆགས་ཆགས་པ་རེད་བ། བྱས་ཙང་ཁོ་རང་གི་སྟེང་ན་གཞན་ཡོད་མཁན་གྱི་ཆོས་དེ་གོང་མ་དང་བཅས་པའི་མཚན་ཉིད་ཡིན། ད་མཚན་ཉིད་འདི་བཤད་འགྲིག་རེད། ད་གཉིས་པ་མཚན་གཞི། ཆོས་ཀྱི་ཁམས་དང་། སྐྱེ་མཆེད་ཀྱི་ཕྱོགས་གཅིག་མ་གཏོགས་པར་ཐམས་ཅད་དུ་སྟེ་ཟེར་བ་སྟེ། དེ་ནས་སྟོང་ཉིད་དང་སོ་སོར་བརྟགས་པའི་འགོག་པ་སྟེ་འོག་མ་མ་རེད་ཟེར་བ། དེ་མིན་ཚང་མ་དེ་ནས་གོང་མ་དང་བཅས་པའམ་ཡང་ན་འོག་མའི་མཚན་གཞི་ཡིན་ཟེར་བ། ཆོས་ཀྱི་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་མ་གཏོགས་པར་ཐམས་ཅད་དུ་སྟེ། སྟོང་ཉིད་དང་གཅིག་སོ་སོར་བརྟགས་པའི་འགོག་པ་དེ་འོག་མ་མ་རེད་ཟེར་བ་རེད། དེ་མིན་ཕུང་ཁམས་སྐྱེ་མཆེད་ཐམས་ཅད་འོག་མའི་མཚན་གཞི་ཡིན་ཟེར་བ་རེད། ཡང་ན་ཕུང་ཁམས་སྐྱེ་མཆེད་ཐམས་ཅད་གོང་མ་དང་བཅས་པའི་མཚན་གཞི་ཡིན་ཟེར་བ་རེད། ད་དེ་ནས་གསུམ་པ་དགོས་པ། བདག་རྫས་ངན་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་རྫས་སྡུག་ཅག་འོག་མ་དམའ་བོ་ཞེ་པོ་ཡིན་སྙམ་དུ་ཞེན་པའི་ཞེན་ཆགས་སྤང་བའི་ཆེད་དུ་གོང་མ་དང་བཅས་པ་ཟེར་ནས་སངས་རྒྱས་ཀྱིས་གསུངས་པ་ཡིན་ཟེར་བ་རེད། བདག་རྫས་ངན་པར་མངོན་པར་ཞེན་པ་སྤང་བའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་རྫས་སྡུག་ཅག་འོག་མ་དམའ་བོ་ཞེ་པོ་ཡིན་སྙམ་དུ་ཨ་ནི་བསམ་པའི་ཞེན་ཆགས་དེ་སྤང་བའི་ཆེད་དུ་ཨ་ནི་གོང་མ་དང་བཅས་པ་གསུངས་པ་ཡིན་ཟེར་བ་རེད། ད་དེ་གོང་མ་དང་བཅས་པ་ཟེར་ནས་ མཚན་ཉིད་མཚན་གཞི་དགོས་པ་གསུམ་བཤད་པ་རེད། ད་གཉིས་པ་དེ་རེད་བ། ད་གཉིས་པ་དེ་རེད། ག་སུ་རེད། དེ་ནས་11པ་རེད། ད་11པ་གོང་ན་མེད་པ། ད་གོང་ན་བཅས་པ་གོང་ན་མེད་པ། གོང་ན་མེད་པ་ཟེར་ན་མཐོ་ཤོས་ཟེར་བ་རེད། འོག་མ་དེ་གོང་མ་དང་བཅས་པ་ཟེར་ན་འོག་མ་ཟེར་བ་རེད། གོང་ན་མེད་པ་ཟེར་ན་མཐོ་ཤོས་རེད། ད་11པ་གོང་ན་མེད་པ་ལ་དྲི་བ་དང་ལན་དང་གཉིས་ལས་དང་པོ་དྲི་བ་ནི་ཟེར་བ་རེད། ཇི་ལྟར་ན་གོང་ན་མེད་པ་ཡིན་ཏེ། ཨ་ནི་མཐོ་ཤོས་ཀྱི་མཚན་ཉིད་ག་རེ་རེད་ཟེར་བ་རེད། ཨ་ནི་གོང་མ་དེ་གོང་ན་མེད་པ་ནང་ནས་དུ་ཞིག་ཟེར་ན། མཐོ་ཤོས་ཀྱི་ཨ་ནི་མཚན་གཞི་ལ་ག་ཚོད་ཡོད་ཟེར་བ་རེད། ཅིའི་ཕྱིར་གོང་ན་མེད་པར་བཏགས་ཟེར་ན། ག་རེ་བྱས་ནས་མཐོ་ཤོས་དེ་སངས་རྒྱས་ཀྱིས་གསུངས་པ་ཡིན་ཟེར་བཅུག་ན་ཟེར་བ་རེད། ད་གོང་ན་མེད་པ་ཟེར་ན་མཐོ་ཤོས་ཟེར་བ་རེད་བ། ཨ་ནི་གོང་ན་མེད་པའི་ཟེར་ན་མཐོ་ཤོས་ཀྱི་མཚན་ཉིད་ག་རེ། དེ་ནས་མཐོ་ཤོས་ལ་མཚན་གཞི་ག་ཚོད་ཡོད་རེད། ག་རེ་བྱས་ནས་མཐོ་ཤོས་ཟེར་མཁན་དེ་མཐོ་ཤོས་དེ་སངས་རྒྱས་གསུངས་པ་ཡིན་ཟེར་བཅུག་ན་ཟེར་བ་རེད། དེ་ལན་ལ། མཚན་ཉིད་མཚན་གཞི་དགོས་པ་དང་གསུམ་ཡོད་པ་ལས་དང་པོ་མཚན་ཉིད་ནི་ཟེར་བ་རེད། འདུས་མ་བྱས་ཀྱི་ཕྱོགས་གཅིག་ནས་གོང་ན་མེད་པའོ་སྟེ། ཁོ་རང་གི་སྟེང་ན་ཆོས་གཞན་དག་མེད་མཁན་དེ་གོང་ན་མེད་པའི་མཚན་ཉིད་ཡིན་ཟེར་བ་རེད། ད་ཁོ་རང་སྟེང་ན་ཆོས་གཞན་དག་མེད་ན་ཁོ་རང་མཐོ་ཤོས་རེད་བ། བྱས་ཙང་དེ་རེད། འདུས་མ་བྱས་ཀྱི་ཕྱོགས་གཅིག་ནས་གོང་ན་མེད་པར་ལྟ་བ་སྟེ། ཁོ་རང་གི་སྟེང་ན་ཆོས་གཞན་རྩ་བ་ནས་མེད་མཁན་དེ་གོང་ན་མེད་པའམ་མཐོ་ཤོས་ཀྱི་མཚན་ཉིད་ཡིན་ཟེར་བ་རེད། དེ་ལྟར་གོང་ན་མེད་པའི་མཚན་ཉིད་བཤད། འདུས་མ་བྱས་ཀྱི་ཕྱོགས་གཅིག་ནས་གོང་ན་མེད་པར་ལྟ་བ་སྟེ། ཁོ་རང་གི་སྟེང་ན་ཆོས་གཞན་རྩ་བ་ནས་མེད་མཁན་དེ་གོང་ན་མེད་པའམ་ཡང་ན་མཐོ་ཤོས་ཀྱི་མཚན་ཉིད་ཡིན་ཟེར་བ་རེད། དེ་ནས་མཚན་གཞི། ཆོས་ཀྱི་ཁམས་དང་སྐྱེ་མཆེད་ཀྱི་ཕྱོགས་གཅིག་གོ་སྟེ། དེ་ནས་ཆོས་ཀྱི་ཁམས་དང་ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན་སྟོང་ཉིད་ཟེར་མཁན་དེ་དང་སོ་སོར་བརྟགས་པའི་འགོག་པ་ཟེར་མཁན་དེ་ཆོས་ཐམས་ཅད་ཀྱི་མཐོ་ཤོས་ཀྱི་མཚན་གཞི་ཡིན་ཟེར་བ་རེད། ཆོས་ཀྱི་ཁམས་དང་ཆོས་ཀྱི་ཕྱོགས་གཅིག་གོ་སྟེ། ཆོས་ཀྱི་ཁམས་ཀྱི་ནང་ཚན། ཆོས་ཀྱི་སྐྱེ་མཆེད་ཀྱི་ནང་ཚན། སྟོང་པ་ཉིད་དང་སོ་སོར་བརྟགས་པའི་འགོག་པ་དེ་གོང་ན་མེད་པའམ་མཐོ་ཤོས་དེའི་མཚན་གཞི་ཡིན་ཟེར་བ་རེད། ད་དགོས་པ་རེད། དགོས་པ། བདག་རྫས་ཀྱི་མཆོག་ཏུ་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཆོས་ཐམས་ཅད་ཀྱི་ནང་ན་མཐོ་ཤོས་དེ་རེད་འདུག་སྙམ་པའི་ཞེན་ཆགས་སྤངས་པའི་ཆེད་དུ་ཨ་ནི་གོང་ན་མེད་པ་སངས་རྒྱས་ཀྱིས་གསུངས་པ་ཡིན་ཟེར་བ་རེད། བདག་རྫས་ཀྱི་མཆོག་ཏུ་མངོན་པར་ཞེན་པ་སྤངས་པའི་ཕྱིར་རོ་སྟེ། བདག་ཟེར་མཁན་དེ་ཆོས་ཐམས་ཅད་ཀྱི་ནང་ནས་མཐོ་ཤོས་ཡིན་སྙམ་དུ་རང་གི་སེམས་ལ་ཡོད་པའི་ཞེན་ཆགས་དེ་སྤངས་པའི་ཆེད་དུ་ཨ་ནི་གོང་ན་མེད་པ་གསུངས་པ་ཡིན་ནོ་ཟེར་བ་རེད། ད་དེ་ས་བཅད། ད་ས་བཅད་གསུམ་པ་རེད། ཚུལ་བདུན་སྦྱར་བ་ཟེར་ཏེ། གསུམ་པ་ཚུལ་བདུན་སྦྱར་བ། ཨ་ནི་ད་ལྟ་དེ། ད་ལྟའི་གོང་དུ་བཤད་པ་ནང་བཞིན་གྱི་ཕུང་ཁམས་སྐྱེ་མཆེད་རབ་དབྱེ་ད་དུང་ཡང་མང་པོ་ཞེ་པོ་ཡོད་རེད་ཟེར་ཤེས་དགོས་པའི་ཚུལ་བདུན་སྦྱར་རེད། གསུམ་པ་ཚུལ་བདུན་སྦྱར་བ་ནི། དེ་ལྟར་ན་ཚུལ་འདི་རབ་ཏུ་དབྱེ་བའི་ཚུལ་ཚད་མེད་དོ་སྟེ། གོང་དུ་བཤད་ཟིན་པ་དེ་རྣམས་ལ་བརྟེན་ནས་ཕུང་ཁམས་སྐྱེ་མཆེད་ཀྱི་དབྱེ་བ་གཞན་ཡང་མཐའ་ཡས་པ་ཡོད་པར་ཨ་ནི་གོང་དུ་བཤད་པའི་རིགས་པའི་འགྲོས་ལ་བརྟེན་ནས་ཨ་ནི་རང་གིས་ཧ་གོ་བ་བྱེད་ཟེར་བ། དེ་ལྟར་ན་ཚུལ་འདི་རབ་ཏུ་དབྱེ་བའི་ཚུལ་ཚད་མེད་དོ་སྟེ། གོང་དུ་བཤད་ཟིན་པ་དེ་རྣམས་ལ་བརྟེན་ནས་ཕུང་ཁམས་སྐྱེ་མཆེད་ཀྱི་དབྱེ་བ་གཞན་ཡང་མཐའ་ཡས་པ་ཡོད་པར་གོང་དུ་བཤད་པའི་རིགས་པའི་རྣམ་གཞག་ལ་བརྟེན་ནས་རང་གིས་ཤེས་པར་བྱེད་དགོས་པ་ཡིན་ཟེར་བ་རེད། ད་འདི་བར་དུ་སྟོང་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་བའི་ཆེད་དུ་ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་རྒྱས་པར་བཤད་པ་རེད། ད་འདི་མན་ཆད་ལ་ག་རེ་བཤད་ཀྱི་རེད་ཟེར་ན། ཨ་ནི་སེམས་རྩེ་གཅིག་པའི་ཞི་གནས་སྐྱེ་བའི་ཆེད་དུ་ཏིང་ངེ་འཛིན་གྱི་དམིགས་པ་ཕྱོགས་གཅིག་ཏུ་བསྡུས་ནས་བཤད་ཀྱི་ཡོད་རེད། ད་རེད་བ། དེ་རེད། ད་འདི་བར་དུ་ད་དེ་ལྟར་ན་ཚུལ་འདི་རབ་ཏུ་དབྱེ་བའི་ཚུལ་ཚད་མེད་དོ་སྟེ། གོང་དུ་བཤད་ཟིན་པ་དེ་རྣམས་ལ་བརྟེན་ནས་ཕུང་ཁམས་སྐྱེ་མཆེད་ཀྱི་དབྱེ་བ་གཞན་ཡང་མཐའ་ཡས་པ་ཅིག་ཡོད་པར་རང་གིས་ཤེས་པར་བྱའོ་ཟེར་བ་རེད། དེ་ནས་ད་འདི་ད་གཉིས་པ་བསྡུས་པའི་རབ་དབྱེ་བཤད་པ། ད་ད་ལྟ་གོང་དུ་རྒྱས་པའི་རབ་དབྱེ་བཤད། ད་བསྡུས་པའི་རབ་དབྱེ། བསྡུས་པའི་རབ་དབྱེ་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར་དུས། བསྡུས་པ་ཟེར་བའི་དོན་དག་འདྲ་བོ་འདི་རེད། སེམས་རྩེ་གཅིག་པའི་ཞི་གནས་སྐྱེད་པའི་ཆེད་དུ། ཏིང་ངེ་འཛིན་གྱི་དམིགས་པ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་ནས་བཤད་པ་ལ་བསྡུས་པ་ཟེར་བ་རེད། བྱས་ཙང་ད་ ད་ལྟ་བར་དུ་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་ཆེད་དུ་ཨ་ནི་རྒྱས་པར་བཤད་པ་རེད་བ། ད་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ནི་སྐྱེ་བའི་ཆེད་དུ། ཏིང་ངེ་འཛིན་དམིགས་པ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་ནས་བཤད་ཀྱི་ཡོད་རེད། དེ་མན་ཆད་དེ། བྱས་ཙང་དེ་ཡིན་དུས་ག་ལ་ཡང་མདོར་བསྡུ་ན། ཡང་མདོར་བསྡུ་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་རབ་ཏུ་དབྱེ་བས་ན་རྣམ་པ་གསུམ་སྟེ་ཟེར་བ་རེད། ད་འདི་བསྡུས་པའི་རབ་དབྱེ་13ཡོད་རེད། བསྡུས་པའི་རབ་དབྱེ་13བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད། གཉིས་པ་བསྡུས་པའི་རབ་དབྱེ་13བཤད་པ་ལ་རྩ་བའི་ས་བཅད་གསུམ། ཀུན་བརྟགས་ལ་སོགས་གསུམ་དུ་དབྱེ་བ། མཚན་ཉིད་ལ་སོགས་བཞིར་དབྱེ་བ། འདི་འགྲེལ་པའི་ནང་ལ་མཚན་ཉིད་ལ་སོགས་གསུམ་དུ་དབྱེ་བ་ཟེར། གསུམ་ཟེར་དེ་མ་དག་པ་རེད། ཨ་ནི་མཚན་ཉིད་ལ་སོགས་བཞིར་དབྱེ་བ། ཝའོ་བྱ་རྒྱུ་བཞི་རེད་བཞི་རེད། འགྲེལ་པའི་ནང་གི་ས་བཅད་དེ་འཁྲུག་འདུག་མདོར་ན་ཀུན་བརྟགས་ལ་སོགས་གསུམ་དུ་དབྱེ་བ། མཚན་ཉིད་ལ་སོགས་བཞིར་དབྱེ་བ། ཕྱི་དེ་ལ་སོགས་དྲུག་ཏུ་དབྱེ་བ་ཟེར། བསྡོམས་ན་13ཆགས་འགྲོ་གི་རེད། ད་ས་བཅད་གསུམ་ཡོད་རེད། གཉིས་པ་བསྡུས་པའི་རབ་དབྱེ་13བཤད་པ་ལ་ས་བཅད་གསུམ་སྟེ། རྩ་བའི་ས་བཅད་གསུམ། ཀུན་བརྟགས་ལ་སོགས་གསུམ་དུ་དབྱེ་བ། མཚན་ཉིད་ལ་སོགས་བཞིར་དབྱེ་བ། ཕྱི་དེ་ལ་སོགས་དྲུག་ཏུ་དབྱེ་བ་དང་གསུམ་ཡོད་ཟེར་བ་རེད། ད་དེ་ནང་ན་དང་པོ། དང་པོ་འདི་རེད་བ། ག་སོ་རེད། ཀུན་བརྟགས་ལ་སོགས་གསུམ་དུ་དབྱེ་བ་ལ། ཨ་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་དང་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་རེད། མདོར་བསྟན་བཤད་པ་རེད། མདོར་བསྟན་བཤད་ན་ཟེར་བ་རེད། ད་འདི་ཚང་མ་རེད། དེ་ག་སོ་རེད། མདོར་བསྡུ་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་རབ་ཏུ་རྣམ་པ་གསུམ་སྟེ་ས་བཅད་དང་པོའི་ཁོངས་རེད། ད་འགོ་བཙུགས་དུས། གཉིས་པ་བསྡུས་པའི་རབ་དབྱེ་13བཤད་པ་ལ་རྩ་བའི་ས་བཅད་གསུམ། ཀུན་བརྟགས་ལ་སོགས་གསུམ་དུ་དབྱེ་བ། མཚན་ཉིད་ལ་སོགས་བཞིར་དབྱེ་བ། ཕྱི་དེ་ལ་སོགས་དྲུག་ཏུ་དབྱེ་བ་དང་གསུམ་ཡོད་པས་ན་དང་པོ། ཀུན་བརྟགས་ལ་སོགས་གསུམ་དུ་དབྱེ་བ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད། དང་པོ་མདོར་བསྟན་རེད། མདོར་བསྡུ་ན། ཡང་མདོར་བསྡུ་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་ནི་རབ་ཏུ་དབྱེ་བ་ལ་རྣམ་པ་གསུམ་སྟེ། དེ་ནས་ཡང་མདོར་བསྡུས་ནས་བཤད་ན། ཕུང་ཁམས་སྐྱེ་མཆེད་ཀྱི་དབྱེ་བ་གསུམ་དུ་བསྡུས་ནས་བཤད་ན་འགྲིག་རེད་ཟེར་བ་རེད། ཡང་མདོར་བསྡུ་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་རབ་ཏུ་དབྱེ་བ་རྣམ་པ་གསུམ་སྟེ། ཡང་མདོར་བསྡུས་ནས་བཤད་ན་ཕུང་ཁམས་སྐྱེ་མཆེད་ཀྱི་རབ་དབྱེ་གསུམ་དུ་བཤད་ན་འགྲིག་རེད་ཟེར་བ་རེད། གསུམ་པོ་དེ་ག་རེ་ཡིན་ཟེར་ན། ཀུན་བརྟགས་ཀྱི་མཚན་ཉིད་རབ་ཏུ་དབྱེ་བ་དང་སྟེ། ཀུན་བརྟགས་ཀྱི་དབྱེ་བ། རྣམ་པར་དག་པའི་མཚན་ཉིད་རབ་ཏུ་དབྱེ་བ་སྟེ། གཞན་དབང་གི་དབྱེ་བ། ཆོས་ཉིད་ཀྱི་མཚན་ཉིད་ཀྱི་རབ་ཏུ་དབྱེ་བ་སྟེ། ཡོངས་གྲུབ་ཀྱི་དབྱེ་བ། གསུམ་བཤད་པ་རེད་ཟེར་བ་རེད། ད་དེ་ག་རེ་ཟེར་ན། གོང་དུ་རྒྱས་པོ་ཞེ་པོ་བཤད་པ་རེད་བ། ད་འདི་མན་ཆད་ལ། སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྐྱེད་པའི་ཆེད་དུ། ཏིང་ངེ་འཛིན་དམིགས་པ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་ཡོང་དགོས་རེད། བྱས་ཙང་མདོར་བསྟན་འདི་བར་དུ་མདོར་བསྟན་རེད་བ། འདི་བར་མདོར་བསྟན་རེད། མདོར་བསྡུ་ན་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་རབ་ཏུ་དབྱེ་རྣམ་པ་གསུམ་སྟེ། ཡང་མདོར་བསྡུས་ནས་བཤད་ན་ཕུང་ཁམས་སྐྱེ་མཆེད་དབྱེ་བ་གསུམ་དུ་བཤད་ན་འགྲིག་རེད་ཟེར། གསུམ་པོ་དེ་ག་རེ་རེད་ཟེར་ན། ཀུན་བརྟགས་ཀྱི་མཚན་ཉིད་རབ་ཏུ་དབྱེ་བ་སྟེ། ཀུན་བརྟགས་ཀྱི་དབྱེ་བ། རྣམ་པར་དག་པའི་མཚན་ཉིད་རབ་ཏུ་དབྱེ་བ་སྟེ། གཞན་དབང་གི་དབྱེ་བ། ཆོས་ཉིད་ཀྱི་མཚན་ཉིད་རབ་ཏུ་དབྱེ་བ་སྟེ། ཡོངས་གྲུབ་ཀྱི་དབྱེ་བ་དང་གསུམ་ནང་ལ་བསྡུས་ནས་བཤད་ན་འགྲིག་རེད་ཟེར་བ་རེད། ད་འདི་བར་དུ་མདོར་བསྟན་རེད། ད་གཉིས་པ་རྒྱས་པར་བཤད་པ་ལ་གསུམ་ཡོད་རེད། རྒྱས་པར་བཤད་པ་ལ་གསུམ་ཡོད་པའི་ནང་ནས། དང་པོ་ཀུན་བརྟགས་ཀྱི་དབྱེ་བ་ལ་དྲི་བ་དང་ལན་དང་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། གཉིས་པ་རྒྱས་བཤད་ལ་གསུམ་ཡོད་རེད་བ། ཀུན་བརྟགས་ཀྱི་དབྱེ་བ། གཞན་དབང་གི་དབྱེ་བ། ཡོངས་གྲུབ་ཀྱི་དབྱེ་བ་ཟེར་གསུམ་ཡོད་པའི་ནང་ནས་དང་པོ་ཀུན་བརྟགས་ཀྱི་དབྱེ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ་ནི་ཟེར་བ་རེད། དེ་ལ་ཀུན་བརྟགས་པའི་མཚན་ཉིད་རབ་ཏུ་དབྱེ་བ་གང་ཞེ་ན་སྟེ། དེ་ནས། དེའི་ནང་ནས་ཀུན་བརྟགས་ཀྱི་དབྱེ་བ་གང་ཡིན་ཟེར་བྱུང་ན་ཟེར་བ། དེ་ལ་ཟེར་ན་དེའི་ནང་ནས་ཟེར་བ་ར། གསུམ་པོ་དེའི་ནང་ནས་དེ་ལ་ཀུན་བརྟགས་པའི་མཚན་ཉིད་རབ་ཏུ་དབྱེ་བ་གང་ཞེ་ན་སྟེ། གསུམ་པོ་དེའི་ནང་ནས་ཀུན་བརྟགས་ཀྱི་དབྱེ་བ་ནི་གང་དང་གང་ཡིན་ཟེར་བྱུང་ན་ཟེར་བ། ཨ་ནི་ལན་སྤྲད་པ། དེ་ལ་ཀུན་བརྟགས་པའི་མཚན་ཉིད་རབ་ཏུ་དབྱེ་བ་གང་ཞེ་ན་སྟེ། དེའི་ནང་ནས་ཀུན་བརྟགས་ཀྱི་དབྱེ་བ་གང་དང་གང་ཡིན་ཟེར་བྱུང་ན་ཟེར་དྲི་བ་དང་པོ་རེད། དེ་གཉིས་པ་ལན། ཕུང་པོ་ཁམས་དང་སྐྱེ་མཆེད་རྣམས་ལ་བདག་ཅེས་བྱ་བའམ་སེམས་ཅན་ཅེས་བྱས་ནས་སེམས་ཅན་བདག་ཅེས་བྱ་བའམ་སེམས་ཅན་དང་། སྲོག་དང་སྐྱེ་བ་པོ་དང་གསོ་བ་དང་། གང་ཟག་དང་ཤེད་ལས་སྐྱེས་དང་། གང་ཀུན་ཏུ་རྟོག་པའོ་ཟེར། འདི་ཚང་མ་བདག་གི་མིང་རྣམ་གྲངས་རེད། དཔེར་ན། ག་ཟེར་བདག་ཟེར་བ་དང་སེམས་ཅན་ཟེར་བ་དང་སྲོག་ཟེར་བ་དང་སྐྱེས་བུ་ཟེར་བ་དང་གསོ་བ། དེ་ནས་གང་ཟག་ཤེད་ལས་སྐྱེས་བུ་སོགས་ཚང་མ་བདག་གི་མིང་གི་རྣམ་གྲངས་རེད། ད་དེ་སྡོམ་ན་འགྲིག་གི་རེད། ད་དེ་དང་པོ་དྲི་བ་འདི་བཏང་པར་ཀུན་བརྟགས་ཀྱི་དབྱེ་བ་ག་གི་རེད་ཟེར་བ་རེད། དེ་ནས་ལན་སྤྲད་པ་རེད་བ། ད་ལྟ་དེ་སྐྱེས་བུ་ཞེས་གང་ཀུན་ཏུ་རྟོག་པ་སྟེ། ཕུང་ཁམས་སྐྱེ་མཆེད་ལ་བདག་སུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་སེམས་ཅན་དུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་དེ་ནས་སྲོག་ཏུ་སྒྲོ་བཏགས་པ། དེ་ཚོ་ཀུན་བརྟགས་ཀྱི་དབྱེ་བ་རེད་ཟེར། འདི་ལས་སླ་པོ་རེད་ཁོ། ཕུང་ཁམས་སྐྱེ་མཆེད་ལ་མིང་། ཕུང་ཁམས་སྐྱེ་མཆེད་ལ་བདག་སུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་སེམས་ཅན་དུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་སྲོག་ཏུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་སྐྱེ་བ་པོ་ལ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་གསོ་བ་རུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་གང་ཟག་སུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་ཤེད་ལས་སྐྱེས་སུ་སྒྲོ་བཏགས་པ། ཨ་ནི་ཕུང་ཁམས་སྐྱེ་མཆེད་ལ་སྐྱེས་བུ་ཞེས་སྒྲོ་བཏགས་པ་དེ་ཚོ་ཨ་ནི་ཀུན་བརྟགས་ཀྱི་དབྱེ་བ་རེད་ཟེར་གྱི་རེད། ཨ་ནི་སྡོམ་ན་འགྲིག་གི་རེད། ཕུང་ཁམས་སྐྱེ་མཆེད་ལ་བདག་ལ་སོགས་སུ་སྒྲོ་བཏགས་པ་དེ་ཚོ་ཀུན་བརྟགས་ཀྱི་དབྱེ་བ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། འདི་ཚོ་ཚང་མ་དོན་ལ་མེད་བཞིན་དུ་བློ་ཕྱིན་ཅི་ལོག་གི་རྟོག་པའི་ཡུལ་ཙམ་རེད་ཟེར་བ་རེད། ད་ད་ལྟ་དེ་དྲི་བ་དེ་རེད་བ། ཀུན་བརྟགས་ཀྱི་དབྱེ་བ་ག་རེ་རེད་དྲི་བ་རེད། ཨ་ནི་ལན་ལ། ཕུང་ཁམས་སྐྱེ་མཆེད་ལ་བདག་ལ་སོགས་སུ་སྒྲོ་བཏགས་པ་དེ་ཚོ་ཀུན་བརྟགས་ཀྱི་དབྱེ་བ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་དུས། འདི་ཚོ་ཚང་མ་དོན་ལ་མེད་བཞིན་དུ་ཕྱིན་ཅི་ལོག་གི་རྟོག་པའི་ཡུལ་ཙམ་རེད་ཟེར་བ་རེད། འོ་འདི་དྲི་བ་རེད། ད་མདོར་ན་ཀུན་བརྟགས་ཀྱི་དབྱེ་བ་ཁྱེར་ཤོག་ཟེར་ན། ཕུང་ཁམས་སྐྱེ་མཆེད་ལ་བདག་སུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་སེམས་ཅན་དུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་སྲོག་སུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་སྐྱེ་བ་པོར་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་གང་ཟག་སུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་ཤེད་ལས་སྐྱེས་སུ་སྒྲོ་བཏགས་པ། ཕུང་ཁམས་སྐྱེ་མཆེད་ལ་སྐྱེས་བུ་ཞེས་སྒྲོ་བཏགས་པ་དེ་ཚོ་ཨ་ནི་ཀུན་བརྟགས་ཀྱི་དབྱེ་བ་ཡིན་ཟེར་བ་རེད། འོ་འདི་བྱས། ད་དེ་ནས་དྲི་བ་ས་བཅད་གཉིས་པ་རེད། དེ་ནས་ས་བཅད་གཉིས་པ་གཞན་དབང་གི་དབྱེ་བ། གཞན་དབང་གི་དབྱེ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ། རྣམ་པར་བརྟགས་པའི་མཚན་ཉིད་རབ་ཏུ་དབྱེ་བ་གང་ཞེ་ན་སྟེ། གཞན་དབང་གི་དབྱེ་བ་གང་དང་གང་ཡིན་ཟེར་བྱུང་ན་ཟེར། རྣམ་པར་བརྟགས་པའི་མཚན་ཉིད་རབ་ཏུ་དབྱེ་བ་གང་ཞེ་ན་སྟེ། གཞན་དབང་གི་དབྱེ་བ་གང་དང་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་ཉིད་དུ་སྟེ། དེ་ནི། ཕུང་ཁམས་སྐྱེ་མཆེད། ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་གཞན་དབང་གི་དབྱེ་བ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཁོ་ཚོ་ཚང་མ་རང་རྒྱུ་ལས་དང་ཉོན་མོངས་ལས་སྐྱེ་བ་རྐྱང་རྐྱང་རེད་ཟེར་བ་རེད། དེ་ནས་ད་དང་པོ་རྣམ་པར་བརྟགས་པའི་མཚན་ཉིད་རབ་ཏུ་དབྱེ་བ་གང་ཞེ་ན་ཟེར་དུས་གཞན་དབང་གི་དབྱེ་བ་གང་དང་གང་ཡིན་ཟེར་བ་རེད། ཨ་ནི་ལན་བཤད་དུས་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་ཉིད་དུ་སྟེ། ཕུང་ཁམས་སྐྱེ་མཆེད་ཚང་མ་དེ་ནི་གཞན་དབང་གི་དབྱེ་བ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། ཁོང་ཚོ་ཚང་མ་རང་རྒྱུ་ལས་དང་ཉོན་མོངས་པ་ལས་བྱུང་བ་རྐྱང་རྐྱང་རེད་ལན་སྤྲད་པ་རེད། ད་དེ་ནས་ས་བཅད་གསུམ་པ། ཡོངས་གྲུབ་ཀྱི་དབྱེ་བ་རེད། ཡོངས་གྲུབ་ཀྱི་དབྱེ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། ཆོས་ཉིད་ཀྱི་མཚན་ཉིད་རབ་ཏུ་དབྱེ་བ་གང་ཞེ་ན་སྟེ། ཡོངས་གྲུབ་ཀྱི་དབྱེ་བ་གང་དང་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་ལ། ཡང་ད་གིན་ནང་བཞིན་དེ་འགྲོ་ཡ་རེད། ད་དང་པོ་ཡོངས་གྲུབ་ཀྱི་དབྱེ་བ་ག་རེ་རེད་ཟེར། ད་ཡོངས་གྲུབ། ཆོས་ཉིད་ཀྱི་མཚན་ཉིད་རབ་ཏུ་དབྱེ་བ་གང་ཞེ་ན། ཡོངས་གྲུབ་ཀྱི་དབྱེ་བ་གང་དང་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་ནི་ཟེར། ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་ཉིད་ལ་བདག་མེད་ཅིང་སེམས་ཅན་དང་སྲོག་དང་སྐྱེས་བུ་དང་གསོ་བ་དང་གང་ཟག་དང་ཤེད་ལས་སྐྱེས་དང་། སྐྱེས་བུ་ལ་བདག་མེད་པ་ནི་ཡོད་པ་ཉིད་དུ་སྟེ་ཟེར་སྡོམ་ནས་ཏེ། དེ་ནས་ཕུང་ཁམས་སྐྱེ་མཆེད་ལ་བདག་མེད་པ། ཕུང་ཁམས་སྐྱེ་མཆེད་ལ་སེམས་ཅན་མེད་པ། ཕུང་ཁམས་སྐྱེ་མཆེད་ལ་སྲོག་མེད་པ། ཕུང་ཁམས་སྐྱེ་མཆེད་ལ་སྐྱེ་བ་པོ་མེད་པ། ཕུང་ཁམས་སྐྱེ་མཆེད་ལ་གསོ་བ་མེད་པ། ཕུང་ཁམས་སྐྱེ་མཆེད་ལ་གང་ཟག་མེད་པ། ཕུང་ཁམས་སྐྱེ་མཆེད་ལ་ཤེད་ལས་སྐྱེས་མེད་པ། ཕུང་ཁམས་སྐྱེ་མཆེད་ལ་སྐྱེས་བུ་མེད་པ་དེ་ཚོ་ཨ་ནི་ཡོངས་གྲུབ་ཀྱི་དབྱེ་བ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་འདི་ཚོ་ཚང་མའི་འཕགས་པའི་མཉམ་གཞག་གི་ཡེ་ཤེས་ཡུལ་རེད་ཟེར་བ་རེད། ཕུང་ཁམས་སྐྱེ་མཆེད་ལ་བདག་མེད་པ་ཟེར་རྒྱུ། ཕུང་ཁམས་སྐྱེ་མཆེད་ལ་སེམས་ཅན་མེད་པ་དེ་ཚོ་ཚང་མ་འཕགས་པའི་མཉམ་གཞག་གི་ཡུལ་རེད་ཟེར་བ་རེད། ད་མདོར་ན་ཡོངས་གྲུབ་ཀྱི་དབྱེ་བ་ག་རེ་རེད་ཟེར་དུས། ཕུང་ཁམས་སྐྱེ་མཆེད་ལ་བདག་ལ་སོགས་མེད་པ་དེ་ཚོ་ཨ་ནི་ཡོངས་གྲུབ་ཀྱི་དབྱེ་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་ཚོ་ཚང་མ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་རེད་ཟེར་བ་རེད། ཨ་ནི་རིང་པོར་བྱས་ན་ནི་དེ་ཚོ་ཚང་མ་སྦྱར་འགྲོ་ན་འགྲིག་རེད། དེ་ང་ཚོ་བསྡུས་ནས་བཤད་པ་ཡིན་དུས། ཨ་ནི་ ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་ཉིད་ལ་བདག་མེད་ཅིང་སེམས་ཅན་དང་སྲོག་དང་སྐྱེ་བོ་པ་དང་གསོ་བ་དང་གང་ཟག་དང་ཤེད་ལས་སྐྱེས་བུ་མེད་ལ་བདག་མེད་པ་ཉིད་མེད་པ་ནི་ཡོད་པ་ཉིད་དུ་སྟེ་ཟེར་ནས་ཟེར་ཏེ་སྟེ། དེ་ནི་ཕུང་ཁམས་སྐྱེ་མཆེད་ལ་བདག་ལ་སོགས་མེད་པ་དེ་ཡང་ནི་ཡོངས་གྲུབ་ཀྱི་དབྱེ་བ་ཡིན་ཟེར་བ་ག་རེ་རེད་ཟེར་ན། ཕུང་ཁམས་སྐྱེ་མཆེད་ལ་བདག་མེད་པ། ཕུང་ཁམས་སྐྱེ་མཆེད་ལ་སེམས་ཅན་མེད་པ་དེ་ཚོ་ཡང་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་རེད་ཟེར་བ་རེད། འོ་འདི་བར་དུ་ཕྱིན་པ་རེད། དེ་ནས་ད་དེ་འདི་ག་སོ་རེད། ཀུན་བརྟགས་ལ་སོགས་ཀུན་བརྟགས་ལ་སོགས་གསུམ་དུ་དབྱེ་བ་ཟེར་ཏེ། ད་འདི་ལ་བསྡུས་པའི་རབ་དབྱེ་13་བཤད་པ་ལ་ས་བཅད་གསུམ་དུ་ཀུན་བརྟགས་ལ་སོགས་གསུམ་དུ་དབྱེ་བ། མཚན་ཉིད་ལ་སོགས་བཞིར་དབྱེ་བ། དེ་ནས་ཕྱིར་ལྟས་ལ་སོགས་དྲུག་ཏུ་དབྱེ་བ་ཟེར་ཡོད་པ་ནང་ནས་གསུམ་ཕྱིན་པ་རེད། ད་ས་བཅད་གཉིས་པ། མཚན་ཉིད་ལ་སོགས་བཞིར་དབྱེ་བ་ལ། དབྱེ་བ་མདོར་བསྟན་པ། ངོ་བོ་རྒྱས་པར་བཤད་པ། བཤད་པའི་ཕན་ཡོན་བཤད་པ་དང་གསུམ་ཡོད་རེད། གཉིས་པ། མཚན་ཉིད་ལ་སོགས་བཞིར་དབྱེ་བ་ལ། དབྱེ་བ་མདོར་བསྟན་པ། ངོ་བོ་རྒྱས་པར་བཤད་པ། བཤད་པའི་ཕན་ཡོན་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་དབྱེ་བ་མདོར་བསྟན་པ་ནི་ཟེར་བ་རེད། རབ་ཏུ་དབྱེ་བའི་རྣམ་པ་བཞི་སྟེ། མཚན་ཉིད་ཀྱི་རབ་ཏུ་དབྱེ་བ་དང་། རྣམ་པའི་རབ་ཏུ་དབྱེ་བ་དང་། ལུས་ཀྱི་རབ་ཏུ་དབྱེ་བ་དང་། རྒྱུན་གྱི་རབ་ཏུ་དབྱེ་བའོ་བར་དུ་མདོར་བསྟན་རེད། མདོར་བསྟན་རེད་བ། བྱས་ཙང་ཡང་རབ་ཏུ་རྣམ་པ་བཞི་སྟེ་སྟེ། ཡང་ཕུང་ཁམས་སྐྱེ་མཆེད་ལ་དབྱེ་བ་རྣམ་པ་བཞི་ཡོད་རེད་ཟེར་བ་རེད། ཡང་ཕུང་ཁམས་སྐྱེ་མཆེད་ལ། ཕུང་ཁམས་སྐྱེ་མཆེད་རྣམས་ལ་དབྱེ་བ་རྣམ་པ་བཞི་ཡོད་རེད་ཟེར། བཞི་པོ་དེ་ག་རེ་རེད་ཟེར། མཚན་ཉིད་ཀྱི་རབ་ཏུ་དབྱེ་བ་སྟེ། ཁྱད་གཞིའི་དབྱེ་བ་ཟེར། ཁྱད་གཞི་ཁྱད་ཆོས་ཟེར་གྱི་ཡོད་རེད་བ། ཨ་ནི་མཚན་ཉིད་ཀྱི་རབ་ཏུ་དབྱེ་བ་ཟེར་ན་ཁྱད་གཞིའི་དབྱེ་བ་དང་། རྣམ་པའི་རབ་ཏུ་དབྱེ་བ་ཟེར་ན་ཁྱད་ཆོས་ཀྱི་དབྱེ་བ་དང་། ལུས་ཀྱི་དབྱེ་བ་སྟེ། ལུས་ཀྱི་རབ་ཏུ་དབྱེ་བ་དང་སེམས་ཅན་གྱི་ལུས་ཀྱི་དབྱེ་བ་དང་། རྒྱུན་གྱི་དབྱེ་བ་སྟེ། དེ་ནས་སྐྱེ་མཆེད་ཀྱི་དབྱེ་བ་དང་དེ་ནས་བཞི་ཡོད་ཟེར་བ་རེད། ད་ཡང་རབ་ཏུ་དབྱེ་བ་རྣམ་པ་བཞི་དེ་སྟེ། ཡང་ཕུང་ཁམས་སྐྱེ་མཆེད་ལ་དབྱེ་བ་རྣམ་པ་བཞི་ཡོད་རེད་ཟེར་བ་རེད། ག་རེ་བཞི་པོ་དེ་ག་རེ། མཚན་ཉིད་ཀྱི་རབ་ཏུ་དབྱེ་བ་སྟེ། ཨ་ནི་ཁྱད་གཞིའི་དབྱེ་བ། རྣམ་པའི་རབ་ཏུ་དབྱེ་བ་སྟེ། ཁྱད་ཆོས་ཀྱི་དབྱེ་བ། ལུས་ཀྱི་རབ་ཏུ་དབྱེ་བ་སྟེ། སེམས་ཅན་གྱི་ལུས་ཀྱི་དབྱེ་བ། རྒྱུན་གྱི་རབ་ཏུ་དབྱེ་བ་སྟེ། སྐྱེ་མཆེད་ཀྱི་དབྱེ་བ་དང་བཞི་ཡོད་ཟེར་བ་རེད། ད་དེ་མདོར་བསྟན་རེད། ད་གཉིས་པ་རྒྱས་པར་བཤད་པ་ལ། ད་གཉིས་པ་ངོ་བོ་རྒྱས་པར་བཤད་པ་ལ་བཞི་ཡོད་རེད་བ། བཞི་ཡོད་པའི་ནང་ནས་དང་པོ། མཚན་ཉིད་ཀྱི་རབ་ཏུ་དབྱེ་བ་ཟེར་ནའི་རེད། ཁྱད་གཞིའི་དབྱེ་བ་ཟེར་ནའི་རེད། གཅིག་པ་རེད། དེ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར། མཚན་ཉིད་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ན། ཁྱད་གཞིའི་དབྱེ་བ། ཁྱད་གཞིའི་དབྱེ་བ་ཞེས་པའི་དོན་གང་ཡིན་ཟེར་བ་རེད། མཚན་ཉིད་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ན། ད་མཚན་ཉིད་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་སྟེ། དེ་ནི་ཁྱད་གཞིའི་དབྱེ་བ། ད་ཁྱད་གཞི་ཟེར་ཏེ་ཁྱད་གཞི་དང་ཁྱད་ཆོས་ཟེར་བ། དཔེར་ན་བུམ་པ་ཁྱད་གཞི་རེད། གསེར་གྱི་བུམ་པ་དེ་ཁྱད་ཆོས་རེད་བ། ཡང་ན་བུམ་པ་ཁྱད་གཞི་རེད། བུམ་པ་ཡག་པོ། བུམ་པ་བཟོ་ལྟ་ཡག་པོ། བུམ་པ་བཟོ་ལྟ་སྡུག་ཅག་ཟེར་ན་ཁྱད་ཆོས་རེད་བ། ཨ་ནི་ཁྱད་གཞི་རེད། མཚན་ཉིད་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ན། ཁྱད་གཞིའི་དབྱེ་བ་ཞེས་པའི་དོན་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། གཉིས་པ་ལན་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་སོ་སོའི་མཚན་ཉིད་རབ་ཏུ་དབྱེ་བ་སྟེ། ད་དབྱེ་བ་སྟེ། དེ་སྡོམ་ལ་དབྱེ་བ་སྟེ། དེ་ནས་ད་ཁྱད་གཞིའི་དབྱེ་བ་ཟེར་ན་ཕུང་ཁམས་སྐྱེ་མཆེད་ཁོ་རང་གི་དབྱེ་བ་ལ་ཟེར་གྱི་རེད་ཟེར་བ་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་སོ་སོའི་རང་གི་མཚན་ཉིད་རབ་ཏུ་དབྱེ་བ་སྟེ། ཁྱད་གཞིའི་དབྱེ་བ་ཟེར་ན་ཕུང་ཁམས་སྐྱེ་མཆེད་ཁོ་རང་ཚོའི་གི་དབྱེ་བ་ལ་ཟེར་གྱི་རེད་ཟེར་བ་རེད་ད། བྱས་ཙང་ཁོ་དྲི་བ་བཏང་དུས་མཚན་ཉིད་རབ་ཏུ་དབྱེ་བ་གང་ཞེ་ན་ཟེར་བ། ཁྱད་གཞིའི་དབྱེ་བ་ཞེས་པའི་དོན་གང་ཡིན་ཟེར་བ་རེད། ཨ་ནི་ལན་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་སོ་སོའི་རང་གི་མཚན་ཉིད་རབ་ཏུ་དབྱེ་བ་སྟེ། ཁྱད་གཞིའི་དབྱེ་བ་ཟེར་ན་ཕུང་ཁམས་སྐྱེ་མཆེད་ཁོ་རང་ཚོའི་དབྱེ་བ་རེད། དབྱེ་བ་ལ་ཟེར་གྱི་རེད་ཅེས་པ་རེད། ད་དྲི་བ་གཉིས་པ་རེད་བ། རྣམ་པའི་རབ་ཏུ་དབྱེ་བ་གང་ཞེ་ན་ཟེར། ད་དེ་གཉིས་པ་དེ་རེད་བ། ག་སོ་རེད། ཁྱད་ཆོས་ཀྱི་དབྱེ་བ་ལ་དྲི་བ་དང་ལན་གཉིས་ཡོད་རེད། ཁྱད་ཆོས་ཀྱི་དབྱེ་བ་ལ་གཉིས་པ་ཁྱད་ཆོས་ཀྱི་དབྱེ་བ་ལ་དྲི་བ་དང་ལན་གཉིས་ཡོད། དང་པོ་དྲི་བ་རེད། རྣམ་པའི་རབ་ཏུ་དབྱེ་བ་གང་ཞེ་ན་སྟེ། ཁྱད་ཆོས་ཀྱི་དབྱེ་བ་ཞེས་པའི་དོན་གང་ཡིན་ཟེར་བྱུང་ན་ཟེར་བ་རེད། རྣམ་པའི་རབ་ཏུ་དབྱེ་བ་གང་ཞེ་ན་སྟེ། ཁྱད་ཆོས་ཀྱི་རབ་ཏུ་དབྱེ་བ། ཁྱད་ཆོས་ཀྱི་དབྱེ་བ་ཟེར་བའི་དོན་ག་རེ་རེད་ཟེར་དུས་ན། ཨ་ནི་ལན་ལ་ལན་འདི་སྤྲད་པ་རེད་ད། ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་རྫས་སུ་ཡོད་པ་དང་བཏགས་པ་ཡོད་པ་དང་། ད་རྫས་སུ་ཡོད་པ་ཟེར་དུས་རྫས་ཡོད་སྐད་ཆ་རེད། བཏགས་པ་ཡོད་པ་ཟེར་བཏགས་ཡོད་སྐད་ཆ་རེད། ཨ་ནི་ཀུན་རྫོབ་ཟེར་དེ་དེ་ནི་བརྟག་དཔྱད་མ་བྱས་ན་ཡོད་བསྡད་མཁན་ཅིག་བརྟག་དཔྱད་མ་རེད། བརྟག་དཔྱད་བྱས་ན་མེད་བསྡད་མཁན་ཅིག་དོན་དམ་པར་ཡོད་པ་ཟེར་བརྟག་དཔྱད་བྱས་ན་ཡོད་བསྡད་མཁན་ཅིག་དེ་ཚོ་ཟེར་བ་རེད། ད་དེ་འདི་ཕྱིན་ཚར་བ་རེད། ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་ཉིད་རྫས་སུ་ཡོད་པ་དང་བཏགས་པའི་ཡོད་པ་འདི་ཚོ་དབྱེ་བ་རེད། ད་དབྱེ་བ་བཤད་པ་རེད། ད་འདི་དེ་རྫས་སུ་ཡོད་པ་དང་བཏགས་པའི་ཡོད་པ་དང་། ཀུན་རྫོབ་ཏུ་ཡོད་པ། དོན་དམ་དུ་ཡོད་པ། གཟུགས་ཅན་དང་གཟུགས་ཅན་མ་ཡིན། བསྟན་དུ་ཡོད་པ། བསྟན་དུ་མེད་པ་ལ་སོགས་པའི་ཇི་སྐད་བསྟན་པ་རྣམས་སུ་སྟེ། བསྡོམས་ནས་ཏེ། ད་འདི་དྲི་བ་འདི་རེད་བ། ཁྱད་ཆོས་ཀྱི་དབྱེ་བ། ཁྱད་ཆོས་ཀྱི་དབྱེ་བ་གང་ཡིན་ཟེར་བ་རེད། ཁྱད་ཆོས་ཀྱི་དབྱེ་བ་ཞེས་པའི་དོན་དག་ག་རེ་རེད་ཟེར་བ་རེད། དེ་ལན་ནི་དེ་ཚོ་སྤྲད་པ་རིང་པོ་དེ་སྤྲད་རེད་བ། འདི་རིང་པོའི་ཚང་མའི་དོན་དག་བསྡོམས་ནས་ག་རེ་ཟེར་བ་རེད་ཟེར་དུས། དེ་ནས་དེ་ཟེར་བ་རེད། ཕུང་ཁམས་སྐྱེ་མཆེད་ཀྱི་ནང་གསེས་རྫས་ཡོད་བཏགས་ཡོད་ལ་སོགས་པའི་དབྱེ་བ་དེ་ཚོ་ལ་ཨ་ནི་ཁྱད་ཆོས་དབྱེ་བ་ཟེར་གྱི་རེད་ཟེར་བ། ཕུང་ཁམས་སྐྱེ་མཆེད་ཀྱི་ནང་གསེས་ཀྱི་དབྱེ་བ་རྫས་ཡོད་བཏགས་ཡོད། ཀུན་རྫོབ་ཏུ་ཡོད་པ། དོན་དམ་དུ་ཡོད་པ། གཟུགས་ཅན་དང་གཟུགས་ཅན་མ་ཡིན་པ། མིག་ལ་བསྟན་དུ་ཡོད་པ། མིག་ལ་བསྟན་དུ་མེད་པ་ལ་སོགས་པ་དེ་ཚོ་ལ་ཨ་ནི་ཁྱད་ཆོས་ཀྱི་དབྱེ་བ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་ཉིད་ཀྱི་རྫས་སུ་ཡོད་པ་དང་བཏགས་པའི་ཡོད་པ་དང་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་པར་ཡོད་པ། གཟུགས་ཅན་ཡོད་གཟུགས་ཅན་མ་ཡིན། བསྟན་དུ་ཡོད་པ་བསྟན་དུ་མེད་པ་དེ་ལ་སོགས་པའི་ཇི་སྐད་བསྟན་པ་རྣམས་སུ་སྟེ། ཕུང་ཁམས་སྐྱེ་མཆེད་ཀྱི་ནང་གསེས་ཀྱི་དབྱེ་བ། དཔེར་ན་རྫས་ཡོད་དང་བཏགས་ཡོད། ཀུན་རྫོབ་ཡོད་པ། དོན་དམ་ཡོད་པ་ལ་སོགས་པ་དེ་ཚོ་ལ་ཟེར་གྱི་རེད་ཟེར། ལ་སོགས་པ་དེ་ཚོ་ནི་ཁྱད་ཆོས་ཀྱི་དབྱེ་བ་རེད་ཟེར་བ་རེད། ད་དཔེར་ན་མཚན་ཉིད་ཀྱི་རབ་ཏུ་དབྱེ་བ་ཟེར་ན་ཁྱད་གཞིའི་དབྱེ་བ་རེད་བ། ཁྱད་གཞིའི་དབྱེ་བ་ཟེར་དུས་ཕུང་ཁམས་སྐྱེ་མཆེད་ཁོ་རང་ཚོ་ལ་ཟེར་གྱི་རེད། དེ་ནས་ཁྱད་ཆོས་ཀྱི་རབ་ཏུ་དབྱེ་བ་ཟེར་ན་ཕུང་ཁམས་སྐྱེ་མཆེད་ཀྱི་ནང་གསེས་ཀྱི་དབྱེ་བ་རྫས་ཡོད་བཏགས་ཡོད། དོན་དམ་དུ་ཡོད་པ། དོན་དམ་དུ་ཀུན་རྫོབ་ཡོད་པ་ཟེར་དུས་བསྟན་དུ་ཡོད་པ་བསྟན་དུ་མེད་པ་ལ་སོགས་པ་དེ་ཚོ་རེད་ཟེར་བ། ད་མདོར་ན་ཁྱད་ཆོས་ཀྱི་དབྱེ་བ་ག་རེ་རེད་ཟེར་དུས་དེ་ནི་ཕུང་ཁམས་སྐྱེ་མཆེད་ཀྱི་ནང་གསེས་ཀྱི་དབྱེ་བ་རྫས་ཡོད་བཏགས་ཡོད། དེ་ནས་ཀུན་རྫོབ་ཡོད་པ། དོན་དམ་ཡོད་པ། མིག་ལ་བསྟན་དུ་ཡོད་པ་དང་མིག་ལ་བསྟན་དུ་མེད་པ། གཟུགས་ཅན་དང་གཟུགས་ཅན་མ་ཡིན་པ་དེ་ཚོ་ལ་ཟེར་གྱི་རེད་ཟེར་བ་རེད། འོ་ད་དེ་ཤེས་པ་རེད་བ། དེ་ཤེས་པ་རེད། ཨ་ནི་ད་ས་བཅད་གསུམ་པ་དེ་རེད། ཨ་ནི་ག་སོ་རེད། ས་བཅད་གསུམ་པ་དེ་རེད་བ། ས་བཅད་གསུམ་པ་དེ་ཤེས་འགྲོ། ས་བཅད་གསུམ་པ་དེ་དེ་རེད་བ། ག་སོ་རེད། དེ་ནས་ལུས་ཀྱི་དབྱེ་བ་ཟེར་ཏེ། ལུས་ཀྱི་དབྱེ་བ་ཟེར་ཏེ། ཨ་ནི་གསུམ་པ་ལུས་ཀྱི་དབྱེ་བ་ལ་ཨ་ནི་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། དྲི་བ་རེད་བ། ལུས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ན། ལུས་ཀྱི་དབྱེ་བ་ཞེས་པའི་དོན་དག་ག་རེ་རེད་ཟེར་བ་རེད། ལུས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་དུས། ཨ་ནི་ལུས་ཀྱི་དབྱེ་བ་ཞེས་པའི་དོན་དག་ག་རེ་རེད་ཟེར་བ་རེད། ཨ་ནི་ལན་ལ། སེམས་ཅན་རྣམས་ཀྱི་ལུས་ཇི་སྙེད་པར་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱང་དེ་ཉིད་དུ་སྟེ། བསྡོམས་ནས་ཏེ། ད་ལུས་ཀྱི་དབྱེ་བ་ཟེར་ན་སེམས་ཅན་གྱི་ལུས་ཀྱི་དབྱེ་བ་ལ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ལུས་ཀྱི་དབྱེ་བ་གང་ཞེ་ན། ལུས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ན། ལུས་ཀྱི་དབྱེ་བ་ཞེས་པའི་དོན་དག་ག་རེ་རེད་སྐད་ཆ་དྲིས་པ་རེད། ལན་འདེབས་དུས་སེམས་ཅན་རྣམས་ཀྱི་ལུས་ཀྱི་ཇི་སྙེད་པར་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱང་དེ་ཉིད་དུ་སྟེ། ཨ་ནི་ལུས་ཀྱི་དབྱེ་བ་ཟེར་ན་སེམས་ཅན་གྱི་ལུས་ཀྱི་དབྱེ་བ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་བཞི་པ་སྐྱེ་མཆེད་ཀྱི་དབྱེ་བ་ཟེར་བ། བཞི་པ་སྐྱེ་མཆེད་ཀྱི་བཞི་པ་དེ་ནས་སྐྱེ་མཆེད་ཀྱི་དབྱེ་བ་ལ་དེ་ནས་སྐྱེ་མཆེད་ཀྱི་ད་འདིར་བ་རྒྱུན་གྱི་རབ་ཏུ་དབྱེ་བ་ཟེར་ལབ་ནས་རེད། སྐྱེ་མཆེད་ཀྱི་རབ་ཏུ་དབྱེ་བ་གཅིག་པ་རེད། བཞི་པ་དེ་ནས་རྒྱུན་གྱི་རབ་ཏུ་དབྱེ་བ་ཟེར་ནས་རེད། སྐྱེ་མཆེད་ཀྱི་དབྱེ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། རྒྱུན་གྱི་རབ་ཏུ་དབྱེ་བ་གང་ཞེ་ན་སྟེ། སྐྱེ་མཆེད་ཀྱི་དབྱེ་བ་ཞེས་པའི་དོན་དག་ག་རེ་རེད་ཟེར་བ་རེད། ཨ་ནི་ལན་རེད་བ། ལན་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དག་སྐད་ཅིག་རེ་རེ་བྱུང་བ་སྟེ། སེམས་ཅན་གྱི་ལུས་སྐད་ཅིག་རེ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 ་བཞིན་བྱུང་བ་དེ་ལ་ཨ་ནི་རྒྱུན་གྱི་རབ་ཏུ་དབྱེ་བ་ཟེར་གྱི་རེད་ལ། སྐད་ཅིག་དབྱེ་བ་ཟེར་གྱི་རེད་ཟེར་བ་རེད། ད་དྲི་བ་འདི་རེད་བ། རྒྱུན་གྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ན། སྐད་ཅིག་གི་དབྱེ་བ་ཞེས་པའི་དོན་དག་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་སྐད་ཅིག་རེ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 ་འབྱུང་བ་སྟེ། སེམས་ཅན་གྱི་ལུས་སྐད་ཅིག་རེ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 ་བཞིན་འབྱུང་བ་ལ་ཨ་ནི་རྒྱུན་གྱི་རབ་ཏུ་དབྱེ་བ་ཡང་ན་སྐད་ཅིག་གི་དབྱེ་བ་ཟེར་གྱི་རེད་ཟེར་གོ། ད་འདི་བར་དུ་ཨ་ནི་ས་བཅད་གསུམ་ཡོད་པའི་ནང་ནས་ངོ་བོ་རྒྱས་པར་བཤད་པ་རེད། ད་གསུམ་པ་བཤད་པའི་ཕན་ཡོན་རེད། ག་རེ་ཟེར་ན། ཁྱད་གཞི་བཤད་པའི་ཕན་ཡོན། ཁྱད་གཞི་བཤད་པའི་ཕན་ཡོན་ག་རེ་རེད། ཁྱད་ཆོས་བཤད་པའི་ཕན་ཡོན་ག་རེ་རེད། ཨ་ནི་ལུས་ཀྱི་དབྱེ་བ་བཤད་པའི་ཕན་ཡོན་ག་རེ་རེད། ཨ་ནི་ག་སོ་རེད། སྐད་ཅིག་གི་དབྱེ་བ་བཤད་པའི་ཕན་ཡོན་ག་རེ་རེད་དྲིས་པ། ད་ཕན་ཡོན་བཤད་པ་རེད། ས་བཅད་གསུམ་པ། ཨ་ནི་ཕན་ཡོན། ས་བཅད་གསུམ་པ་བཤད་པའི་ཕན་ཡོན་བཤད་པ་ནི་ཟེར་བ། མཚན་ཉིད་ཀྱི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ཤེ་ན་སྟེ་ཟེར་བ། ཕུང་ཁམས་སྐྱེ་མཆེད་ཁོ་རང་གི་དབྱེ་བ་བཤད་པའི་ཕན་ཡོན་གང་ཡོད་ཟེར། ཕན་ཡོན་གང་ཡིན་ཟེར་བ་རེད། ད་མཚན་ཉིད་ཀྱི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ཤེ་ན་སྟེ་ཟེར་བ། དེ་ནས་ཕུང་ཁམས་སྐྱེ་མཆེད་ཁོ་རང་གི་དབྱེ་བ་བཤད་པའི་ཕན་ཡོན་གང་ཡིན་ཞེས་ཟེར་བྱུང་ན་ཟེར་བ་དེའི་དོན་དག་འདི་རེད། མཚན་ཉིད་ཀྱི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ཤེ་ན་སྟེ། ཕུང་ཁམས་སྐྱེ་མཆེད་ཁོ་རང་གི་དབྱེ་བ་བཤད་པའི་ཕན་ཡོན་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་སྤྲད་པ་རེད། བདག་ལ་མངོན་པར་ཤེས་པ་ཡོངས་སུ་ཤེས་སོ་སྟེ་ཟེར་བ་རེད། ཕུང་སོགས་བདག་ཡིན་པར་ཞེན་པ་དེ་ནོར་འཁྲུལ་ཡིན་པར་ཤེས་ཀྱི་རེད་ཟེར། དེ་ཁོའི་ཕན་ཡོན་རེད་ཟེར། ད་ཁྱད་གཞིའི་དབྱེ་བ་བཤད་སོང་ན། ད་ཁྱད་གཞིའི་དབྱེ་བ་ཟེར། བདག་ལ་མངོན་པར་ཤེས་ཡོངས་སུ་ཤེས་སོ་སྟེ། ཕུང་སོགས་བདག་ཡིན་པར་བསམ་པ་དེ་བསམ་བློ་ནོར་བ་ཡིན་པར་ཤེས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། ཕུང་སོགས་ཀྱི་ཕུང་ཁམས་སྐྱེ་མཆེད་དབྱེ་བ་བཤད་སོང་ན་ཕན་ཡོན་ག་རེ་ཡོད་རེད། ཕན་ཡོན་འདི་ཡོད་རེད། བདག་ལ་མངོན་པར་ཤེས་པ་ཡོངས་སུ་ཤེས་སོ་སྟེ། ཕུང་པོ་ལ་སོགས་རྣམས་བདག་ཡིན་སྙམ་དུ་བསམ་པ་དེ་བསམ་བློ་ནོར་བ་ཡིན་པར་ཤེས་ཀྱི་རེད་ཟེར། ད་ཕན་ཡོན་འདི་རེད་ཟེར་བ་རེད། ཨ་ནི་གཉིས་པ། རྣམ་པའི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ཤེ་ན་སྟེ། དེ་ནས། ད་དེ་དེ་ས་བཅད་འདི་རུ། རྣམ་པའི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ཤེ་ན་སྟེ། ཕུང་ཁམས་སྐྱེ་མཆེད་ཀྱི་ནང་གསེས་ཀྱི་དབྱེ་བ། རྫས་ཡོད་བཏགས་ཡོད། དེ་ནས་ལ་སོགས་པ་བཤད་པའི་ཕན་ཡོན་གང་ཡིན་ཟེར་བྱུང་ན་ཟེར་བ་རེད། རྣམ་པའི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ཤེ་ན་སྟེ། ཕུང་ཁམས་སྐྱེ་མཆེད་ཀྱི་ནང་གསེས་ཀྱི་དབྱེ་བ། རྫས་ཡོད་བཏགས་ཡོད་ལ་སོགས་པ་བཤད་པའི་ཕན་ཡོན་གང་ཡིན་ཟེར་བྱུང་ན། ཕན་ཡོན་ག་རེ་ཡོད་རེད་ཟེར་བྱུང་ན་ཟེར་བ། ད་ཕུང་ཁམས་སྐྱེ་མཆེད་ཀྱི་ནང་གསེས་ཀྱི་དབྱེ་བ། རྫས་ཡོད་བཏགས་ཡོད། བསྟན་དུ་ཡོད་པ་བསྟན་དུ་མེད་པ། གཟུགས་ཅན་དང་གཟུགས་ཅན་མ་ཡིན་པ་ལ་སོགས་པ་བཤད་པའི་ཕན་ཡོན་ག་རེ་ཡོད་རེད་ཟེར་བ་རེད། ཨ་ནི་ལན་ལ། རིལ་བུའི་འདུ་ཤེས་ཡོངས་སུ་ཤེས་སོ་སྟེ། བདག་དེ་རིལ་བུ་རྡོག་རྡོག་གཅིག་ཏུ་ཞེན་པ་དེ་བསམ་བློ་ནོར་བ་ཡིན་པར་ཤེས་ཀྱི་རེད་ཟེར། དེ་ཁོའི་ཕན་ཡོན་འདི་རེད་ཟེར་བ་རེད། རིལ་བུའི་འདུ་ཤེས་ཡོངས་སུ་ཤེས་སོ་སྟེ། བདག་ཟེར་མཁན་དེ་རིལ་བུ་རྡོག་རྡོག་གཅིག་ཏུ་ཞེན་པ་དེ་བསམ་བློ་ནོར་བ་ཡིན་པར་ཤེས་ཀྱི་རེད། འདི་ཁོའི་ཕན་ཡོན་རེད་ཟེར་བ་རེད། དེ་རེད། ད་ས་བཅད་གསུམ་པ། དེ་ནས་དེ་རེད་བ། ག་སོ་རེད། ས་བཅད་གསུམ་པ་དེ་རེད། ལུས་ཀྱི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ན་སྟེ། སེམས་ཅན་གྱི་ལུས་ཀྱི་དབྱེ་བ་བཤད་པའི་ཕན་ཡོན་གང་ཡིན་ཟེར་བྱུང་ན་ཟེར་བ་རེད། ལུས་ཀྱི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ཤེ་ན་སྟེ། སེམས་ཅན་རྣམས་ཀྱི་ལུས་ཀྱི་དབྱེ་བ་བཤད་པའི་ཕན་ཡོན་གང་ཡིན་ཟེར་བྱུང་ན་ཟེར་བ་རེད། ཨ་ནི་ཕན་ཡོན་ལ་དེ་རེད། མ་བྱས་པ་དང་ཕྲད་པ་དང་བྱས་པ་ཆུད་ཟ་བའི་འདུ་ཤེས་ཡོངས་སུ་ཤེས་སོ་སྟེ་ཟེར་བ་རེད། བསྡོམས་ནས། ལས་སྔར་མ་བསགས་ཀྱང་། དེའི་འབྲས་བུ་ང་རང་གིས་མྱོང་དགོས་ཐུག་གི་རེད་སྙམ་པའི་བསམ་བློ་དང་། དེ་རེད་བ། ལས་སྔར་མ་བསགས་ན་ཡང་། དེ་ནས་དེའི་འབྲས་བུ་ང་རང་གིས་མྱོང་དགོས་ཐུག་གི་རེད་སྙམ་པའི་བསམ་པའི་བསམ་བློ་དང་། ང་རང་གིས་བསགས་པའི་ལས་ཀྱི་འབྲས་བུ་དེ་གཞན་གཅིག་གིས་མྱོང་འགྲོ་གི་རེད་སྙམ་དུ་བསམ་པའི་བསམ་བློ་གཉིས་ཀ་ནོར་བ་ཡིན་པར་ཤེས་ཀྱི་རེད་ཟེར་བ། དཔེར་ན་བསམ་བློ་ནོར་བ་གཉིས་ཡོད་རེད་བ། གཞན་གྱིས་བསགས་པའི་ལས་ཀྱི་འབྲས་བུ་དེ་ང་རང་གིས་མྱོང་དགོས་ཐུག་གི་རེད་སྙམ་པའི་བསམ་བློ་དང་། ང་རང་གིས་བསགས་པའི་ལས་ཀྱི་འབྲས་བུ་དེ་གཞན་གྱིས་མྱོང་གི་རེད་སྙམ་པའི་བསམ་པའི་བསམ་བློ་གཉིས་ཀ་འཁྲུལ་བ་ཡིན་པར་ཤེས་ཀྱི་རེད་ཟེར་བ། དེ་རེད། དེ་རེད་བ། དོན་དག་འདི་རེད་བ། མ་བྱས་པ་དང་ཕྲད་པ་དང་བྱས་པ་ཆུད་ཟོས་པའི་འདུ་ཤེས་ཡོངས་སུ་ཤེས་སོ་སྟེ། གཞན་གྱིས་བསགས་པའི་ལས་ཀྱི་འབྲས་བུ་ང་རང་གིས་མྱོང་དགོས་ཐུག་གི་རེད་སྙམ་པའི་བསམ་བློ་དང་། ང་རང་གིས་བསགས་པའི་ལས་ཀྱི་འབྲས་བུ་དེ་གཞན་གྱིས་མྱོང་གི་རེད་སྙམ་དུ་བསམ་པའི་བསམ་བློ་གཉིས་ཀ་ནོར་འཁྲུལ་ཡིན་པར་ཨ་ནི་ཤེས་ཀྱི་རེད། འདི་ཁོའི་ཕན་ཡོན་རེད་ཟེར་བ། ད་དེ་ནི་རྒྱུན་གྱི་རབ་ཏུ་དབྱེ་བ་ཤེས་མཁས་པས་ཅི་ཞིག་ཡོངས་སུ་ཤེས་ན་སྟེ། དེ་ནས་དེ་འདྲའི་སེམས་ཅན་གྱི་ལུས་དེའང་སྐད་ཅིག་རེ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 ་བཞིན་འབྱུང་བའི་སྐོར་ཤེས་པའི་ཕན་ཡོན་གང་ཡིན་ཟེར་བྱུང་ན་ཟེར། རྒྱུན་གྱི་རབ་ཏུ་དབྱེ་བ་ལ་མཁས་པས་ཅི་ཞིག་ཡོངས་སུ་ཤེས་ན་སྟེ། དེ་འདྲའི་སེམས་ཅན་གྱི་ལུས་དེའང་སྐད་ཅིག་རེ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 ་བཞིན་འབྱུང་བ་ཤེས་པའི་ཕན་ཡོན་གང་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ནི་འདིར་ཕན་ཡོན་བསྟན་པའི་འདུ་ཤེས་ཡོངས་སུ་ཤེས་སོ་སྟེ། སེམས་ཅན་གྱི་ལུས་འདི་རྟག་པ་རེད་འདུག་སྙམ་པའི་བསམ་བློ་དེ་ནོར་འཁྲུལ་ཡིན་པར་ཨ་ནི་ཤེས་ཀྱི་རེད། འདི་ཁོའི་ཕན་ཡོན་རེད་ཟེར་བ་རེད། འདི་བཤད་པ་རེད། ད་འདི་བར་དུ་ག་རེ། ད་འདི་བར་དུ་དེ་འདི་བཤད་པ་བཞི་བཤད་པ་རེད་བ། དེ་ནས་དེ་བཞི། དང་པོ་ལ་འདི་བསྡུས་པའི་རབ་དབྱེ་ལ་13ཡོད་པའི་ནང་ནས་དང་པོ་དེ་འདི་རེད་བ། ག་ཟེར་བ། ཀུན་བརྟགས་ལ་སོགས་གསུམ་དུ་དབྱེ་བ། དེ་ནས་དེའི་རྗེས་ལ་མཚན་ཉིད་ལ་སོགས་བཞིར་དབྱེ་བ་ཟེར་ཏེ་ད་རྫོགས་པ་རེད། བཞིར་དབྱེ་བ་དེ་13ནང་ནས་བདུན་ཕྱིན་ཚར་བ་རེད། ད་དྲུག་ལྷག་དེ་རེད། དྲུག་དྲུག་པ་དང་གསུམ་པ་ཕྱིར་ལྟས་ལ་སོགས་དྲུག་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པའི་ནང་ནས་ད་ཕྱིར་ལྟས་ལ་སོགས་དྲུག་རེད། གསུམ་པ། ཕྱིར་ལྟས་ལ་སོགས་པ་དྲུག་ལ་མདོར་བསྟན་རྒྱས་བཤད་གཉིས་ལས་དང་པོ་མདོར་བསྟན་པ་ནི་ཟེར། མདོར་བསྟན་པ་ནི་ཡང་། དེ་ནི་ག་སོ་ཡང་། ཕུང་པོ་དང་ཁམས་དང་སྐྱེ་མཆེད་འདི་དག་ཉིད་རབ་ཏུ་དབྱེ་བ་ནི་རྣམ་པ་དྲུག་སྟེ། ཕྱི་རོལ་དུ་བལྟས་པས་རབ་ཏུ་དབྱེ་བ་དང་། ནང་དུ་བལྟས་པས་རབ་ཏུ་དབྱེ་བ་དང་། རྒྱུན་རིང་བའི་དུས་ཀྱིས་རབ་ཏུ་དབྱེ་བ་དང་། དུས་ཡོངས་སུ་ཆད་པས་ཡོངས་སུ་དབྱེ་བ། དེའི་དུས་ཀྱིས་རབ་ཏུ་དབྱེ་བ་དང་། ཀུན་ཏུ་སྟོན་པས་རབ་ཏུ་དབྱེ་བའོ་བར་དུ་མདོར་བསྟན་རེད། མདོར་བསྟན་རེད་བ། བྱས་ཙང་དེ་རེད། ད་ཡང་། ས་བཅད་དང་པོ་མདོར་བསྟན་རེད། ཡང་ཕུང་པོ་དང་ཁམས་དང་སྐྱེ་མཆེད་འདི་དག་ཉིད་ཀྱི་རབ་ཏུ་དབྱེ་བ་རྣམ་པ་དྲུག་སྟེ་སྟེ་ཟེར་བ་རེད། དེ་ནས་དེ་སྟེ། དེ་ནས་ག་སོ་རེད། དབྱེ་གཞི་ཕུང་ཁམས་སྐྱེ་མཆེད་ཀྱི་གྲངས་ཀྱི་དབྱེ་བ་ལ། དེ་ནས་དྲུག་ཡོད་ཟེར་བ། དབྱེ་བ་ལ་དྲུག་ཡོད། ཡང་དབྱེ་གཞི་ཕུང་ཁམས་སྐྱེ་མཆེད་ཀྱི་གྲངས་ཀྱི་དབྱེ་བ་ལ་ཨ་ནི་བསྡུས་ན་དྲུག་ཡོད་ཟེར་བ་རེད། ཡང་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་འདི་དག་ཉིད་ཀྱི་རབ་ཏུ་དབྱེ་བ་རྣམ་པ་དྲུག་སྟེ་སྟེ། ཡང་དབྱེ་གཞི་ཕུང་ཁམས་སྐྱེ་མཆེད་ཀྱི་དབྱེ་བ་བདུན་འདིར་བ། ཡང་ཕུང་པོ་དང་ཁམས་དང་སྐྱེ་མཆེད་འདི་དག་ཉིད་རབ་ཏུ་རྣམ་པ་དྲུག་སྟེ། ཡང་དབྱེ་གཞི་ཕུང་ཁམས་སྐྱེ་མཆེད་ཀྱི་གྲངས་ཀྱི་དབྱེ་བ་ལ་ཨ་ནི་བསྡུས་ན་རྣམ་པ་དྲུག་ཡོད་དེ། ཨ་ནི་དྲུག་པོ་དེ་ག་རེ་ཟེར་ན། ཕྱི་རོལ་དུ་བལྟས་པས་རབ་ཏུ་དབྱེ་བ་ཟེར་ཏེ་གཅིག་རེད། འདི་དོན་དག་བ་ལ་ཡོང་གི་འདུག་ཕྱི་རོལ་དུ་བལྟས་པས་རབ་ཏུ་དབྱེ་བ་ཟེར་རྒྱུ་དང་གཅིག་ནང་དུ་བལྟས་པས་རབ་ཏུ་དབྱེ་བ་གཉིས། རྒྱུན་རིང་བའི་དུས་ཀྱིས་རབ་ཏུ་དབྱེ་བ་ཟེར་མཁན་དང་གསུམ། དུས་ཡོངས་སུ་ཆད་པས་རབ་ཏུ་དབྱེ་བ་ཟེར་བཞི། དེའི་དུས་ཀྱིས་རབ་ཏུ་དབྱེ་བ་ཟེར་ལྔ། ཀུན་ཏུ་སྟོན་པས་རབ་ཏུ་དབྱེ་བ་སྟེ། ཀུན་ཏུ་སྟོན་པས་རབ་ཏུ་དབྱེ་བ་དང་དྲུག་ཡོད་ཟེར་བ་རེད། ཨ་ནི་དྲུག་པོ་དེ་སོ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 འི་ངོ་བོ་རྒྱས་པར་བཤད་ཀྱི་རེད། ད་གཉིས་འདི་ས་བཅད་དང་པོ་མདོར་བསྟན་པ་རེད། ད་གཉིས་པ་རྒྱས་བཤད་ལ་དྲུག་ཡོད་རེད་བ། རྒྱས་བཤད་ལ་དྲུག་ཡོད་པ་ལས་དང་པོ་ཕྱི་རོལ་དུ་བལྟས་པས། དང་པོ་ཕྱི་རོལ་དུ་བལྟས་པ་བཤད་དགོས་རེད། ཕྱི་རོལ་དུ་བལྟས་པས་རབ་ཏུ་དབྱེ་བ་ཟེར་ཡིན། ད་རྒྱས་བཤད་ལ་དྲུག་ཡོད་པའི་ནང་ནས་དང་པོ་ཕྱི་རོལ་དུ་བལྟས་པས་རབ་ཏུ་དབྱེ་བ་བཤད་པ་དང་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཕྱི་རོལ་དུ་བལྟས་པས་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ན། ཕྱི་རོལ་དུ་བལྟས་པས་རབ་ཏུ་དབྱེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་ལ་འདི་ལན་དེ་བྱས་ན་ཕྱི་རོལ་དུ་བལྟས་པས་རབ་ཏུ་དབྱེ་བ་གང་ཞེ་ན་ཟེར་དུས། ཕྱི་རོལ་དུ་བལྟས་པས་རབ་ཏུ་དབྱེ་བ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། ཕལ་ཆེར་འདོད་པ་ན་སྤྱོད་པའི་རབ་ཏུ་དབྱེ་བའོ་སྟེ་ཟེར་བ་རེད། ཏེ། འདོད་ཁམས་ན་ཡོད་པའི་སངས་རྒྱས་ཀྱི་གསུང་ལ་ཐོས་བསམ་སྒོམ་གསུམ་དེ་ཕྱི་རོལ་དུ་བལྟས་པ་མ་རེད་ཟེར་བ་རེད། དེ་མ་ཡིན། དེ་མིན་འདོད་ཡོན་ལ་ཞེན་པའི་ཞེན་ཆགས་ལ་བྱུང་བ་ཚང་མ་ཕྱི་རོལ་དུ་བལྟས་པས་རབ་ཏུ་དབྱེ་བ་ཡིན་ཟེར་བ་རེད། ཕལ་ཆེར་ཟེར་དེ་དཔྱད་དེ་འདི་རེད། འདོད་ཁམས་ན་ཡོད་པའི་སངས་རྒྱས་ཀྱི་གསུང་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཡོད་རེད། འདི་ཕྱི་རོལ་དུ་གཏད་པ་མ་རེད་ཟེར་བ། དེ་མ་ཡིན་དེ་མ་ཡིན། འདོད་པའི་ཡོན་ཏན་ལ་ཞེན་པའི་ཞེན་ཆགས་ལས་བྱུང་བ་ཚང་མ་ཕྱི་རོལ་དུ་གཏད་པའི་དེ་རབ་ཏུ་དབྱེ་བ་ཡིན་ཟེར་བ་རེད། ད་དང་པོ་དྲི་བ་འདི་རེད་བ། ཕྱི་རོལ་དུ་གཏད་པའི་རབ་ཏུ་དབྱེ་བ་གང་ཞེ་ན་ཟེར། ཕྱི་རོལ་དུ་གཏད་པའི་རབ་ཏུ་དབྱེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། ཕལ་ཆེར་འདོད་པའི་ཁམས་ན་སྤྱོད་པའི་རབ་ཏུ་དབྱེ་བ་སྟེ། འདོད་ཁམས་ན་ཡོད་པའི་སངས་རྒྱས་གསུང་ལ་ཐོས་བསམ་སྒོམ་གསུམ་དེ་ཕྱི་རོལ་དུ་གཏད་པ་མ་རེད་ཟེར་བ་རེད། དེ་མ་ཡིན་པ། འདོད་པའི་ཡོན་ཏན་ལ་ཞེན་པའི་ཞེན་ཆགས་ལས་བྱུང་བ་དེ་ཚོ་ཚང་མ་ཨ་ནི་ཕྱི་རོལ་དུ་གཏད་པའི་རབ་ཏུ་དབྱེ་བ་ཡིན་ཟེར་བ་རེད། ད་གཉིས་པ། ནང་དུ་གཏད་པའི་རབ་ཏུ་དབྱེ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དྲི་བ་རེད། ནང་དུ་གཏད་པའི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ན། ནང་དུ་གཏད་པའི་རབ་ཏུ་དབྱེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་ལ། མཉམ་པར་བཞག་པའི་ས་ཐམས་ཅད་དུ་སྟེ། ལན་རེད། མཉམ་པར་བཞག་པའི་ས་ཐམས་ཅད་དུ་སྟེ། གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་ན་ཡོད་པའི་ཟག་བཅས་དང་ཟག་མེད་ཀྱི་ཏིང་ངེ་འཛིན་དེ་ཚོ་དང་། འདོད་ཁམས་ན་ཡོད་པའི་སངས་རྒྱས་གསུང་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཡོད་རེད། འདི་ཚོ་ཚང་མ་ནང་དུ་གཏད་པའི་རབ་ཏུ་དབྱེ་བ་ཟེར་མཁན་དེ་ཡིན་ཟེར་བ་རེད། མཉམ་པར་བཞག་པའི་ས་ཐམས་ཅད་དུ་སྟེ། གཟུགས་ཁམས་དང་གཟུགས་མེད་ན་ཡོད་པའི་ཟག་བཅས་ཀྱི་ཏིང་ངེ་འཛིན་དང་ཟག་མེད་ཀྱི་ཏིང་ངེ་འཛིན་དེ་ཚོ་ཡང་ནང་དུ་གཏད་པའི་རབ་ཏུ་དབྱེ་བ་ཟེར་མཁན་དེ་རེད། དེའི་སྟེང་དུ་འདོད་ཁམས་ན་ཡོད་པའི་སངས་རྒྱས་གསུང་ལ་ཐོས་བསམ་སྒོམ་གསུམ་དེའང་ནང་དུ་གཏད་པའི་རབ་ཏུ་དབྱེ་བ་ཡིན་ནོ་ཟེར་བ་རེད། ད་ནང་དུ་གཏད་པ་འདི་ཚོ་རེད་ཟེར་བ་རེད། ནང་དུ་གཏད་པའི་རབ་ཏུ་དབྱེ་བ་ཟེར་ན། གཟུགས་ཁམས་ན་ཡོད་པའི་ཟག་བཅས་ཟག་མེད་ཀྱི་ཏིང་ངེ་འཛིན། གཟུགས་མེད་ན་ཡོད་པའི་ཟག་བཅས་ཟག་མེད་ཀྱི་ཏིང་ངེ་འཛིན། འདོད་ཁམས་ན་ཡོད་པའི་སངས་རྒྱས་གསུང་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་འདི་ཚོ་ཚང་མ་ནང་དུ་གཏད་པའི་རབ་ཏུ་དབྱེ་བ་ཟེར་བ་ཡིན་ནོ་ཟེར་བ་རེད། ཨ་ནི་ས་བཅད་གསུམ་པ། ས་བཅད་གསུམ་པ་རེད་བ། གསུམ་པ། རྒྱུན་རིང་བའི་དུས་ཀྱི་རབ་ཏུ་དབྱེ་བ་ཟེར་མཁན་དང་དྲི་བ་དང་ལན་གཉིས་ཡོད་པའི་ནང་དང་པོ་དྲི་བ་རེད། ཨ་ནི། རྒྱུན་རིང་བའི་དུས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ན། རྒྱུན་རིང་བའི་དུས་ཀྱི་རབ་ཏུ་དབྱེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དྲིས་བྱུང་ན། ཨ་ནི་ལན་ལ། སོ་སོའི་སྐྱེ་བོ་རྣམས་ཀྱིའོ་སྟེ། ལན་སྤྲད། སོ་སོའི་སྐྱེ་བོ་རྣམས་ཀྱིའོ་སྟེ། དེ་ནས། ཐོག་མ་དང་ཐ་མའི་ས་མཚམས་ངེས་ཐུབ་ཡ་རྩ་བ་ནས་མེད་པའི་སོ་སོའི་སྐྱེ་བོའི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་ལ་ཟེར་གྱི་རེད་ཟེར། ད་སོ་སོའི་སྐྱེ་བོའི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་སྔས་མ་འདི་ནས་བྱུང་བ་རེད་ཟེར་ན་ས་མཚམས་ཡང་ངོས་བཟུང་ཐུབ་པ་མ་རེད། རྗེས་མ་འདི་ནས་མེད་པ་ཆགས་འགྲོ་གི་རེད་ཟེར་ན་ཐ་མའི་ས་མཚམས་ཡང་བཟུང་ཐུབ་ཡ་ཡོད་མ་རེད། དེ་ལ་ཟེར་གྱི་རེད། ཨ་ནི། དུས་རིང་བའི་དུས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར་ལན་ལ། སོ་སོའི་སྐྱེ་བོ་རྣམས་ཀྱིའོ་སྟེ། ཐོག་མ་དང་ཐ་མའི་ས་མཚམས་ཧ་གོ་ཐུབ་ཡ་རྩ་བ་ནས་མེད་པའི་སོ་སོའི་སྐྱེ་བོའི་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ཚོ་རེད་ཟེར་བ་རེད། སོ་སོའི་སྐྱེ་བོ་རྣམས་ཀྱིའོ་སྟེ། ཐོག་མ་དང་ཐ་མའི་ས་མཚམས་ཧ་གོ་ཐུབ་ཡ་རྩ་བ་ནས་མེད་པའི་སོ་སོའི་སྐྱེ་བོའི་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ཚོ་ལ་ཟེར་གྱི་རེད་ཟེར་བ་རེད། རེད་བ། དེ་རེད། ད་དེ་ནས་འདི་བར་དུ་གསུམ་པ་ཕྱིན་པ་རེད་བ། གསུམ་པ་རེད། ད་བཞི་པ་རེད་བ། བཞི་པ། བཞི་པ། དུས་ཡོངས་སུ་ཆད་པའི་རབ་ཏུ་དབྱེ་བ་ལ་དྲི་བ་དང་ལན་གཉིས་པའི་དང་པོ་དྲི་བ་རེད། དུས་ཡོངས་སུ་ཆད་པའི་རབ་ཏུ་དབྱེ་བ་གང་ཞེ་ན། ད་དུས་ཡོངས་སུ་ཆད་པའི་རབ་ཏུ་དབྱེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། སློབ་པ་དང་མི་སློབ་པ་རྣམས་ཀྱི་ཐ་མའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་མ་གཏོགས་པའོ་སྟེ་ཟེར་བ་རེད། དེ་ནས་ཏེ། དུས་འདི་ཙམ་ནས་སྡུག་བསྔལ་ཡོད་མཁན་གྱི་ཐར་པ་དང་སྡུག་བསྔལ་མེད་མཁན་གྱི་ཐར་པ་ཐོབ་པར་ངེས་པའི་འཕགས་པ་རྣམས་ཀྱི་ཕུང་པོ་ཁམས་སྐྱེ་མཆེད་ལ་ཟེར་གྱི་རེད་ཟེར་བ་རེད། ད་མདོར་ན། སློབ་པ་དང་མི་སློབ་པ་རྣམས་ཀྱི་ཐ་མའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་མ་གཏོགས་པ་སྟེ། ད་སྡོམ་ནས་ཏེ། དུས་འདི་ཙམ་ནས་སྡུག་བསྔལ་ཡོད་མཁན་གྱི་ཐར་པ་དང་། སྡུག་བསྔལ་མེད་མཁན་གྱི་ཐར་པ་ཐོབ་པར་ངེས་པའི་འཕགས་པ་རྣམས་ཀྱི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་ལ་ཨ་ནི། ག་སོ་རེད། དུས་ཡོངས་སུ་ཆད་པའི་རབ་ཏུ་དབྱེ་བ་ཟེར་གྱི་རེད་ཟེར་བ་རེད། སྡུག་བསྔལ་ཡོད་མཁན་གྱི་ཐར་པ་ཟེར་ན་དེ་རེད། དེ་ནི་ལྷག་བཅས་དགྲ་བཅོམ་ལ་ཟེར་གྱི་རེད། དགྲ་བཅོམ་ནས་ཐོབ། ད་དུང་སྡུག་བསྔལ་གྱི་ཕུང་པོ་ཡོད་པ་ཡིན་དུས་སྡུག་བསྔལ་ཡོད་མཁན་གྱི་ཐར་པ་རེད། ཨ་ནི་དགྲ་བཅོམ་པ་དགོངས་པ་རྫོགས་སོང་ན་སྡུག་བསྔལ་མེད་མཁན་གྱི་ཐར་པ་རེད། ཕུང་པོ་རྒྱུན་ཆད་འགྲོ་དུས་སྡུག་བསྔལ་རྒྱུན་ཆད་སོང་རེད། མདོར་ན་དེ་རེད་བ། དུས་ཡོངས་སུ་ཆད་པའི་རབ་ཏུ་དབྱེ་བ་གང་ཞེ་ན་ཟེར། ད་དུས་ཡོངས་སུ་ཆད་པའི་རབ་ཏུ་དབྱེ་བ་ཟེར་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ཅུང་ལན་ད། སློབ་པ་དང་མི་སློབ་པ། སློབ་མི་སློབ། སློབ་པ་ད་ག་སོ་རེད། མཐོང་ལམ་དང་སྒོམ་ལམ་ལ་ཉམས་ལེན་བྱེད་ཀྱི་རེད། མི་སློབ་པ་དགྲ་བཅོམ་པར་ཟེར་གི་རེད། མདོར་ན། སློབ་མི་སློབ་རྣམས་ཀྱི་ཐ་མའི་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་རྣམས་མ་གཏོགས་པ་སྟེ། དུས་འདི་ཙམ་ནས་སྡུག་བསྔལ་ཡོད་མཁན་གྱི་ཐར་པ་དང་། སྡུག་བསྔལ་མེད་མཁན་གྱི་ཐར་པ་ཐོབ་པར་ངེས་པའི་འཕགས་པ་རྣམས་ཀྱིས་ཨ་ནི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་དུས་ཡོངས་སུ་ཆད་པའི་རབ་ཏུ་དབྱེ་བ་ཟེར་གྱི་རེད་ཟེར། ད་ལྔ་པ་རེད། ལྔ་པ། དེའི་དུས་ཀྱི་རབ་ཏུ་དབྱེ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར་བ་རེད། དེའི་དུས་ཀྱི་རབ་ཏུ་དབྱེ་བ་གང་ཞེ་ན་ཟེར། ད་དེའི་དུས་ཀྱི་རབ་ཏུ་དབྱེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བྱུང་ན། ཨ་ནི་ལན་ལ། མི་སློབ་རྣམས་ཀྱི་ཐ་མའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་སུ་སྟེ། དགྲ་བཅོམ་པ་དགོངས་པ་རྫོགས་ཁ་ལ་གི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་ལ་ཟེར་གྱི་རེད་ཟེར། ད་དགྲ་བཅོམ་སྐད་ཅིག་ཐ་མ་དེ་ལ་ཟེར་གྱི་རེད་བ། དགྲ་བཅོམ་པ་དགོངས་པ་རྫོགས་ཁ་ལ་ལ་སྐད་ཅིག་ཐ་མ་དེ། དགྲ་བཅོམ་པའི་སྐད་ཅིག་ཐ་མ་དེ། ཨ་ནི་མི་སློབ་པ་རྣམས་ཀྱི་ཐ་མའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་སུ་སྟེ། དགྲ་བཅོམ་པ་དགོངས་པ་རྫོགས་ཁ་ལ་གི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་ཨ་ནི་དེའི་དུས་ཀྱི་རབ་ཏུ་དབྱེ་བ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ད་དྲུག་པ་རེད། ཀུན་ཏུ་སྟོན་པའི་རབ་ཏུ་དབྱེ་བ་ལ་དྲི་བ་དང་ལན་གཉིས་ཡོད་པ་དང་པོ་ནི། ཀུན་ཏུ་སྟོན་པའི་རབ་ཏུ་དབྱེ་བ་གང་ཞེ་ན་ཟེར། ཀུན་ཏུ་སྟོན་པའི་རབ་ཏུ་དབྱེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་རྒྱུ་ན་ལན་ནི། གང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཕ་རོལ་ཏུ་ཕྱིན་པ་གསུམ་པ་རྣམས་ཀྱི་ཕུང་པོ་དང་ཁམས་སྐྱེ་མཆེད་དེ་དག་ཀུན་ཏུ་སྟོན་པའོ་སྟེ་ཟེར་བསྡོམས་ནས། གང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དམ་པའི་ཕ་རོལ་ཏུ་སོན་པ་རྣམས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་ཀུན་ཏུ་སྟོན་པའོ་སྟེ། དེ། སངས་རྒྱས་དང་ས་བརྒྱད་པ་ཡན་ཆད་ཀྱི་བྱང་སེམས་རྣམས་ལ། ཐ་མལ་པའི་ཕུང་པོ་ཁམས་སྐྱེ་མཆེད་མེད་ན་ཡང་། ཐ་མལ་པའི་ཕུང་པོ་ཁམས་སྐྱེ་མཆེད་ཡོད་པ་ལྟར་གདུལ་བྱ་ལ་སྟོན་པའི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་ལ་ཨ་ནི་ཀུན་ཏུ་སྟོན་པའི་རབ་ཏུ་དབྱེ་བ་ཟེར་གྱི་རེད་ཟེར་བ་རེད་ད། གང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དམ་པའི་ཕ་རོལ་ཏུ་སོན་པ་རྣམས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་ཏུ་ཀུན་ཏུ་སྟོན་པའོ་སྟེ། སངས་རྒྱས་དང་ས་བརྒྱད་པ་ཡན་ཆད་ཀྱི་བྱང་སེམས་ལ། ཐ་མལ་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་མེད་ན་ཡང་། ཐ་མལ་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་ཡོད་པ་ནང་བཞིན་གདུལ་བྱ་ལ་སྟོན་པའི་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་ཀུན་ཏུ་སྟོན་པའི་རབ་ཏུ་དབྱེ་བ་ཟེར་གྱི་རེད་ཟེར་བ་རེད། དེ་ནས་ས་བཅད་10པ་སླེབས་ན་ད་སྡུད་པ། སྡུད་པ་ཟེར་སྡུད་ཚུལ་རེད། སྡུད་སྟངས་དེ་རེད། ས་བཅད་10པ་སྡུད་པ་ལ། སྡུད་པ་ཟེར་ན་སྡུད་ཚུལ་རེད། སྡུད་སྟངས། ས་བཅད་10པ་ད་སྡུད་སྟངས་ད་ལྟ་བར་དུ་སྡུད་པ་བཤད་པ་རེད་བ། ཕྱོགས་གཅིག་ཏུ་སྡུད་པ་རེད། ད་ཕྱོགས་གཅིག་ཏུ་སྡུད་སྟངས་དེ་བཤད་དགོས་རེད། ད་ལྟ་བར་དུ་སྡུད་པ་བཤད་པ་རེད་བ། སྡུད་པ་རེད། ད་10པ་དེ་སྡུད་པ་ཟེར་ན་སྡུད་ཚུལ་རེད། སྡུད་སྟངས་འདྲ་པོ་དེ། གསུམ་པ་སྡུད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་དང་པོ་དྲི་བ་ནི་ཟེར་བ་རེད། དྲི་བ། སྡུད་པ་གང་ཞེ་ན་ཟེར་ན་ད། སྡུད་ཚུལ་སྡུད་སྟངས་ག་འདྲ་རེད་ཟེར་བ་རེད། ད་གོང་དུ་ཏིང་ངེ་འཛིན་གྱི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྐྱེད་པའི་ཆེད་དུ། ཏིང་ངེ་འཛིན་དམིགས་པ་ཐམས་ཅད་ཕྱོགས་གཅིག་ཏུ་སྡུད་པ་ཟེར་བ་རེད། ད་སྡུད་པ་ཡིན་ན་སྡུད་སྟངས་ག་འདྲ་རེད་ཟེར་བ་རེད། ད་སྡུད་སྟངས་བྱས་ཙང་སྡུད་པ་གང་ཞེ་ན། སྡུད་པ་གང་ཞེ་ན་ཟེར་ན། ཨ་ནི་སྡུད་པའི་སྡུད་ཚུལ། སྡུད་པའི་སྡུད་ཚུལ། སྡུད་སྟངས་ག་འདྲ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ། ཐུན་མོང་གི་དབྱེ་བ། ཐུན་མོང་གི་དབྱེ་བ། སོ་སོའི་དབྱེ་བ། མཁས་པའི་ཕན་ཡོན་བཤད་པ་དང་གསུམ་ཡོད་པའི་ནང་ནས་ཟེར་བ། ད་10པ། ས་བཅད་10པ། 10པ་སྡུད་པ་ལ་དྲི་བ་དང་། སྡུད་པ་ཟེར་ན་སྡུད་ཚུལ་རེད། སྡུད་སྟངས། སྡུད་སྟངས་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི། སྡུད་པ་གང་ཞེ་ན་ཟེར་ན། འོ་ན་སྡུད་པའི་སྡུད་ཚུལ། སྡུད་པའི་སྡུད་སྟངས་ག་འདྲ་རེད་ཟེར་བ་རེད། ཨ་ནི་གཉིས་པ་ལན་ལ། དེ་ནས་ཐུན་མོང་གི་དབྱེ་བ་བཤད་པ། སོ་སོའི་དབྱེ་བ་བཤད་པ། མཁས་པའི་ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ཐུན་མོང་གི་དབྱེ་བ་རེད། རྣམ་པ་11ཏུ་བལྟ་སྟེ། རྣམ་པ་11ཏུ་བལྟ་སྟེ་སྟེ། སྡུད་སྟངས་དེ། སྡུད་སྟངས་འདྲ་པོ་དེ་སྡུད་པའི་ཚུལ། སྡུད་སྟངས་དེ། སྡུད་སྟངས་ལ་དབྱེ་ན། རིགས་མ་འདྲ་བ་11ཡོད་ཟེར། ད་རིགས་མ་འདྲ་བ་11གི་སྒོ་ནས་སྡུད་ཀྱི་རེད་ཟེར། སྡུད་སྟངས་རེད། རྣམ་པ་11ཏུ་བལྟ་སྟེ་ཟེར་ན། སྡུད་པའི་ཚུལ། སྡུད་པའི་སྡུད་སྟངས་དེ། དེ་ནས་སྡུད་སྟངས་ཀྱི་སྒོ་ནས་དབྱེ་ན་སྡུད་སྟངས་མ་འདྲ་བ་11ཡོད་རེད་ཟེར་བ། དེ་ག་རེ་རེད་ཟེར་ན། མཚན་ཉིད་ཀྱིས་བསྡུས་པ། ཁམས་ཀྱིས་བསྡུས་པ། རིགས་ཀྱིས་བསྡུས་པ། གནས་སྐབས་ཀྱིས་བསྡུས་པ། གྲོགས་ཀྱིས་བསྡུས་པ། ཕྱོགས་ཀྱིས་བསྡུས་པ། དུས་ཀྱིས་བསྡུས་པ། ཕྱོགས་གཅིག་གིས་བསྡུས་པ། མཐའ་དག་གིས་བསྡུས་པ། གཅིག་གིས་གཅིག་བསྡུས་པ། དོན་དམ་པས་བསྡུས་པ་དང་11ཡོད་ཟེར་བ་རེད། ད་དེ། ཐུན་མོང་གི་དབྱེ་བ་རེད། ད་སོ་སོའི་དབྱེ་བ་བཤད་པ་རེད། ད་རིམ་པ་བཞིན་འགྲེལ་པ་རྒྱག་གི་རེད། མཚན་ཉིད་ཀྱིས་བསྡུས་པ་ཟེར་ན་ད། མཚན་ཉིད་ཀྱིས་བསྡུས་པ་དང་པོ་མཚན་ཉིད་དང་པོ་མཚན་ཉིད་ཀྱིས་བསྡུས་པ་ད། དང་པོ་རྒྱས་བཤད་ལ་11ཡོད་པས་ན་དང་པོ་མཚན་ཉིད་ཀྱིས་བསྡུས་པ་རེད། མཚན་ཉིད་ཀྱིས་བསྡུས་པ་ལ་དྲི་བ་དང་ལན་གཉིས་ཡོད་པ་དང་པོ་དྲི་བ་རེད། མཚན་ཉིད་ཀྱིས་བསྡུས་པ་གང་ཞེ་ན་ཟེར་ན། ཨ་ནི་མཚན་ཉིད་ཀྱིས་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞེས་པ་རེད། ཟེར་ན་དེ་ལན་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་སོ་སོའི་མཚན་ཉིད་གང་ཡིན་པ་དེ་དག་ཉིད་ཀྱིས་དེ་དག་བསྡུས་པར་བལྟའོ་སྟེ་སོ་སྟེ། མཚན་ཉིད་ཀྱི་མཚན་གཞི་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ། མཚན་ཉིད་ཀྱིས་བསྡུས་པ་ཟེར་གྱི་རེད་ཟེར་བ་རེད། འདི་ལས་སླ་པོ་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་སོ་སོའི་རང་གི་མཚན་ཉིད་གང་ཡིན་པ་དག་ཉིད། དེ་དག་གིས་བསྡུས་པར་བལྟའོ་སྟེ། མཚན་ཉིད་ཀྱི་མཚན་གཞི་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་དེ་ནི། མཚན་ཉིད་ཀྱིས་བསྡུས་པ་ཟེར་གྱི་རེད་ཟེར་བ། ད་དང་པོ་མཚན་ཉིད་བསྡུས་པ་གང་ཞེ་ན་ཟེར་ན། མཚན་ཉིད་ཀྱིས་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ཨ་ནི་ལན་ལ། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་སོ་སོའི་རང་གི་མཚན་ཉིད་གང་ཡིན་པ་དག་ཉིད་ཀྱིས་དེ་དག་བསྡུས་པར་བལྟའོ་སྟེ། མཚན་ཉིད་ཀྱི་མཚན་གཞི་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་མཚན་ཉིད་ཀྱིས་བསྡུས་པ་ཟེར་གྱི་རེད་ཟེར་བ་རེད། དེ་རེད། ད་མཚན་ཉིད་བསྡུས་པ་ཟེར་ན་ལས་སླ་པོ་རེད། མཚན་ཉིད་ཀྱི་མཚན་གཞི་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་མཚན་ཉིད་ཀྱིས་བསྡུས་པ་ཟེར་གྱི་རེད་ཟེར་བ། དེ་ནས་གཉིས་པ། གཉིས་པ་ག་རེ་བཤད། གཉིས་པ་ཁམས་ཀྱིས་བསྡུས་པ་ལ་ཨ་ནི་དྲི་བ་དང་ལན་གཉིས་ཡོད་པས་ན་དང་པོ་དྲི་བ་རེད། ཁམས་ཀྱིས་བསྡུས་པ་གང་ཞེ་ན་ཟེར་ན། ཁམས་ཀྱིས་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བྱུང་ན་ཟེར་བ་རེད། ཁམས་ཀྱིས་བསྡུས་པ་གང་། ཁམས་ཀྱིས་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བྱུང་ན། ཨ་ནི་ལན་གཉིས་པ་ལན་ནི། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ས་བོན་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ། དེ་དག་གི་ཁམས་ཀྱིས་བསྡུས་པའོ་སྟེ་ཟེར་བ་ད་དེ། རྒྱུ་འབྲས་བུ་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་ཁམས་ཀྱིས་བསྡུས་པ་ཟེར་གྱི་རེད་ཟེར་བ། འདི་གོ་བདེ་པོ་རེད། རྒྱུ། ར་ག་ཏུ་ག་ཡ་བཏགས་རྒྱ་ནོ་རྒྱུ་ཟེར་རྒྱུ་རེད། རྒྱུ་འབྲས་བུ་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་ཨ་ནི་ཁམས་ཀྱིས་བསྡུས་པ་ཟེར་གྱི་རེད་ཟེར་བ། དེ་རིང་པོ་དེ་མ་ལབ་ན་འགྲིག་གི་རེད། དེ་དོན་དག་ད་ག་རང་བསྟན་དགོས་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་ས་བོན་ཀུན་གཞི་རྣམ་པར་ཤེས་པ་གང་ཡིན་པ་དེ། དེ་དག་གི་ཁམས། དེ་དག་གི་ཁམས་བསྡུས་པའོ་སྟེ། རྒྱུ་འབྲས་བུ་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་ཨ་ནི་ཁམས་ཀྱིས་བསྡུས་པ་ཟེར་བ་རེད་ཟེར་བ། ད་གསུམ་པ་རིགས་ཀྱིས་བསྡུས་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། རིགས་ཀྱིས་བསྡུས་པ་གང་ཞེ་ན་ཟེར་ན། ཨ་ནི་རིགས་ཀྱིས་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་ནི། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་མཚན་ཉིད་ཐ་དད་ཀྱང་ཕུང་པོའི་དོན་མཚོན་པར་བྱས་ཤིང་ཁམས་དང་སྐྱེ་མཆེད་ཀྱི་དོན་མཚོན་པར་བྱས་ནས་ཐམས་ཅད་ཕན་ཚུན་གྱིས་བསྡུས་པ་དག་གོ་སྟེ་ཟེར། སྤྱི། བྱེ་བྲག་སྤྱི་ཟེར་ན་ས་པ་ཏི་པ་ཡ་བཏགས་སྤྱ་འོ་སྤྱི་ཟེར་སྤྱི་རེད། སྤྱི་བྱེ་བྲག་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་ཨ་ནི་རིགས་ཀྱིས་བསྡུས་པ་ཟེར་གྱི་རེད་ཟེར། ད་མདོར་ན་ང་ཚོ་མཚན་ཉིད་ཀྱིས་བསྡུས་པ་ཟེར་ན་མཚན་ཉིད་ཀྱི་མཚན་གཞི་ག་ཚོད་ཡོད་པ་བསྡུས་པ་ལ་ཟེར་གྱི་ཡོད་རེད། ཁམས་ཀྱིས་བསྡུས་པ་ཟེར་ན་རྒྱུ་འབྲས་བུ་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་ཟེར་གྱི་རེད། རིགས་ཀྱིས་བསྡུས་པ་ཟེར་ན། སྤྱི་གི་བྱེ་བྲག་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་མཚན་ཉིད་ཐ་དད་ཀྱང་ཕུང་པོའི་དོན་མཚོན་པར་བྱེད་ཅིང་ཁམས་དང་སྐྱེ་མཆེད་ཀྱི་དོན་མཚོན་པར་བྱས་ནས་ཐམས་ཅད་ཕན་ཚུན་གྱིས་བསྡུས་པ་དག་གོ་སྟེ། ཨ་ནི། སྤྱི་བྱེ་བྲག་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་ཨ་ནི། རིགས་ཀྱིས་བསྡུས་པ་ཟེར་བ་ཡིན་ཟེར་བ་རེད། ད་བཞི་པ་རེད་བ། བཞི་པ། གནས་སྐབས་ཀྱིས་བསྡུས་པ་རེད། གནས་སྐབས་ཀྱིས་བསྡུས་པ་ལ་དྲི་བ་དང་ལན་དང་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་ནི་ཟེར། གནས་སྐབས་ཀྱིས་བསྡུས་པ་གང་ཞེ་ན། གནས་སྐབས་ཀྱིས་བསྡུས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བྱུང་ན། ཨ་ནི་ལན་ལ། དེ་རེད། ལན་རེད། འདས་པའི་གནས་སྐབས་ཀྱི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་དེ་དག་ཉིད་ཀྱིས་བསྡུས་སོ། དེ་བཞིན་དུ་སྡུག་བསྔལ་གྱི་གནས་སྐབས་དང་སྡུག་བསྔལ་མ་ཡིན་པ་བདེ་བ་ཡང་མ་ཡིན་པའི་གནས་སྐབས་ཀྱང་དེ་དག་ཉིད་ཀྱིས་བསྡུས་སོ་སྟེ། སྡོམ་ནི། གནས་སྐབས་ཀྱི་གནས་སྐབས་ཡོད་མཁན་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་གནས་སྐབས་ཀྱིས་བསྡུས་པ་ཟེར་གྱི་རེད་ཟེར། གནས་སྐབས་ཀྱི། གནས་སྐབས་ཀྱི་ཟེར་ས་ཡོད་ར་ཀ་དེ་ཡོད་ཀྱི་གནས་སྐབས་ཀྱི་གནས་སྐབས་ཡོད་མཁན་ག་ཚོད་ཡོད་པ་ཐམས་ཅད་བསྡུས་པ་ལ་ཨ་ནི་གནས་སྐབས་ཀྱིས་བསྡུས་པ་ཟེར་གྱི་རེད་ཟེར་བ་རེད། ལགས་སོ།